སྭཱ་ཧཱ། ཐུགས་བརྩེ་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ད་དང་ཐོག་དེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ད་བརྙན་ཐུང་གསན་གཟིགས་གནང་མཁན་ཨ་ནི་བོད་རིགས་སྤུན་ཟླ་གཙོས་པའི་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་ལ་དང་ཐོག་དེ་ད་ཕྱི་ལོ་2122་ཕྱི་ལོ་གསར་ཚེས་ལ་རྣམ་པ་ལྷན་རྒྱས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་ནས་ད་ལྟ་འདི་བརྙན་ཐུང་འདི་ད་ལོ་2022་ཀྱི་ད་ངའི་གི་བརྙན་ཐུང་དང་པོ་དེ་ཆགས་ཀྱི་ཡོད། ད་དེ་རིང་བརྙན་ཐུང་དང་པོ་འདི་སྤྱིར་བཏང་གི་ལོ་སྔོན་མའི་གི་ད་ལྟ་བརྙན་ཐུང་གསུམ་བཟོས་པའི་གི་ད་འདི་གི་མུ་མཐུད་ཀྱི་བརྙན་ཐུང་ཡིན། ད་སྔན་མ་གི་འདི་སྐོར་དེ་ལ་བརྙན་ཐུང་སྔན་མ་བཟོས་བཞག་པ་དེ་ག་རེ་རེད་ཟེར་ན། ཨ་ནི་སེམས་དང་ལུས་དང་རླུང་གི་སྐོར་ལ་འགྲེལ་བཤད་ག་རེ་ཞིག་བརྒྱབ་ཡོད་རེད། འོ་ད་འདི་མུ་མཐུད་ནས་མར་འདི་བྱས་ཡིན། ད་ད་ལྟའི་འདི་གི་བརྙན་ཐུང་འདི་ནང་ལ་གཙོ་བོ་དེ་རླུང་གི་ནད་ཟེར་ནས་འདིའི་སྐོར་ལ་འགྲེལ་བཤད་རྒྱག་རེད། ད་རླུང་གི་ནད་ཟེར་ཙམ་པ་གང་ཅི་སེམས་ཀྱི་དཀའ་ངལ་དང་སེམས་ཀྱི་ནད་ཟེར། ཨིན་ཇི་སྐད་ལ་psychology problem ཟེར། ད་ང་རང་ཚོ་བོད་པའི་སྐད་ནི་སེམས་ཁམས་རིག་པ་གི་ད་གནས་ཚུལ་གྱི་དཀའ་ངལ་འཕྲད་བསྡད་པའི་སྐོར་ལ་ཕར་གསལ་བཤད་ཞུ་ཡས་རེད། ད་ད་ལྟ་ངས་འདི་སྔོན་ལ་ད་ག་སེ་བརྙན་ཅིག་ག་ཚོད་གནས་ཚུལ་ཐུང་ཐུང་ཅིག་ཞུ་ཡས་ལ། ངས་ཀྱི་སྔན་མ་བཟོས་བཞག་པའི་བརྙན་ཐུང་ད་ཁ་ཤས་ཅིག་བཟོས་ཡོད་རེད། ད་ལྟ་ཅིག་ད་ལྟ་བཟོ་བཞིན་པ་དེ་ཚོ་ཐམས་ཅད་ནང་ལ་ང་རང་གི་ངོས་ནས་གང་ཡོང་ཅི་ཡོང་ཅིག་གི་ཨ་ནི་བོད་སྐད་དེ་གོ་བདེ་བ་དང་ཨ་ནི་ཕལ་སྐད་རང་ཐོག་ནས་ཕར་གང་ཡོང་ཅི་ཡོང་ཅིག་རྒྱབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད། འདི་ནང་ལ་ཡང་ཅིག་སྨན་གྱི་ཚིག་དང་ཨ་ནི་ཆོས་ཕྱོགས་ཀྱི་ཨ་ནི་ཚིག་མཐོ་པོ་དེ་ཚོ་བེད་སྤྱོད་བཏང་གི་མེད། གང་ཟེར་ན་མི་མང་མང་པོ་ཞེ་པོ་ཅིག་གིས་གནས་ཚུལ་འདིའི་ཐད་དུ་གོ་རྟོགས་མི་འདུག་ཕལ་ཆེར་གོ་གི་མ་རེད། མ་གོ་བས་ན་ནི་དགོས་པ་རྒྱུ་མཚན་ཞེ་དྲག་མཐོང་གི་མི་འདུག་འདི་སོང་ཙང་ངས་གང་ཡོང་ཅི་ཡོང་ཕལ་སྐད་ཐོག་ནས་ཕར་སྙན་སེང་ཞུ་གི་ཡོད། ད་དེ་ནས་གཅིག་རེ་འདུན་ཞུ་ཡས་གཅིག་ཡོད། གལ་ཏེ་ངས་ཀྱི་བརྙན་ཐུང་བཟོས་བསྡད་པ་དེ་ཚོ་ཨ་ནི་མི་མང་ལྷན་རྒྱས་ཚོ་ལ་ཅིག་ཕྲ་ལ་ཕྲན་བུ་ཕན་ཐོགས་དགོས་པ་ར་མཐོང་གི་ཡོད་ན། ཨ་ནི་ཕེ་སི་བུག་ཡིན་ན་རེད། ཡུ་ཊུབ་ག་པར་གཟིགས་དགོས་ན་འདི་ནང་ལ་ཅིག་གི་ཕན་ཐོགས་ཡོད་པའི་གི་འགྲིག་རྟགས་རོགས་ཅིག་སྐྱོན་གནང་པ་ཡིན་ན། ཨ་ནི་ངས་ཀྱི་འདི་མཐོང་པ་ཡིན་ན་ཨ་ནི་ཡང་དོ་སྣང་བྱེད་མཁན་འདུག་བསམ་པ་ཡོད་ན། ཨ་ནི་ངས་ཀྱི་མུ་མཐུད་ནས་མ་འོངས་པ་ལ་ཨ་ནི་ཡང་ན་ཚ་འདྲ་མ་འདྲ་གི་སྐོར་ལ་བརྙན་ཐུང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 ་དེ་འདྲ་བཟོས་ནས་ཕར་འདི་བྱེད་རྩིས་ཡོད། ད་གང་ལགས་ཟེར་ན་ད་ང་ལོ་73་ཡར་ཡོད་འགྲོ་གི་རེད། ད་ལོ་གསར་པ་ལེན་ན་74་འདྲ་བོ་བོད་པའི་གི། དེ་སོང་ཙང་ད་ང་ད་ལྟ་ལས་ཀ་བྱེད་ཀྱི་དམིགས་བསལ་བྱེད་ཀྱི་མེད། ད་རྒན་ཡོལ་འདྲ་བོ་ཅིག་བསྡད་ཡོད། བྱས་ཙང་ང་དུས་ཚོད་སྟོང་པ་ཡོད་དུས་ཨ་ནི་སོ་སོ་གི་ད་ཅིག་གི་འཛམ་བུ་གླིང་གནས་མང་པོ་རྒྱལ་ཁབ་མང་པོ་ཕྱིན་ན་ཨ་ནི་ལོ་ཕལ་ཆེར་ལེན་ན་30་རིང་ག་ཨ་ནི་ཡར་མར་འགྲིམ་འགྲུལ་བྱས་པ་དང་དེ་སྔོན་ལ་ཨ་ནི་ཅིག་སོ་སོའི་བསྡད་ས་བལ་ཡུལ་དང་དེ་བས་ལ་ཨ་ནི་རྒན་ལགས་མཉམ་དུ་ལ་སྨན་གྱི་ལས་ཀ་བྱས་ནས་ཉམས་མྱོང་བསགས་པའི་ད་གང་ཅི་ལོ་40་ཡས་མས་ཀྱི་ཉམས་མྱོང་བསགས་པ་ལ་གཞི་བཞག་པ་ལ་བརྟེན་ནས་ཨ་ནི་བོད་པའི་སྤྱི་ཚོགས་དང་ཧི་མ་ལ་ཡའི་རི་རྒྱུད་ད་ཅིག་སྤྱི་ཚོགས་གཙོས་པའི་ད་སྤྱིར་བཏང་གི་སྤྱི་ཚོགས་ཚང་མའི་ནང་ལ་རྒྱུན་དུ་ནད་མང་པོ་ཅིག་ཡོང་ཆེ་བ་ཅིག་ག་རེ་འདུག་དེ་ངས་ཕྲ་ལ་ཕྲན་བུའི་ཉམས་མྱོང་ཡོད་པ་དེ་ལ་གཞི་བཞག་ནས་ཨ་ནི་ཡང་ན་ཚ་དེ་ཚོའི་སྐོར་ལ་ཨ་ནི་ཅིག་ཟས་དང་སྤྱོད་ལམ་དང་དེ་འདྲའི་རྒྱུ་མཚན་ག་རེ་ག་རེ་ཡོད་མེད་ཀྱི་སྐོར་ལ་ཕར་གསལ་བཤད་ཞུ་རྩིས་ཡོད་པས། ཨ་ནི་དེ་དོན་གྱི་ཨ་ནི་མི་མང་ལྷན་རྒྱས་ཚོ་གིས་འདི་དག་ལ་དགོངས་པ་བཞེས་རོགས་གནང་ཞུ་བ་ཡིན། ད་དེ་རིང་གི་དེ་བརྙན་ཐུང་འདི་ད་ལྟ་གི་ད་བརྙན་ཐུང་དང་པོ་དེ་ལོ་འདི་གི་བརྙན་ཐུང་དང་པོ་དེ་སྐོར་ལ་ག་རེ་ཟེར་ན། ད་སྤྱིར་བཏང་ད་ལྟ་འདི་རེད། ད་སེམས་དང་འབྲེལ་བ་ཡོད་པའི་སེམས་ཀྱི་དཀའ་ངལ་དང་སེམས་ཀྱི་ནད་ཟེར་ན་འགྲིག་གི་རེད། ཨ་ནི་ཡང་བོད་པའི་སྐད་ལ་རླུང་གི་ནད་ཟེར། རླུང་གི་ནད་ཟེར། ད་བོད་པའི་སྤྱི་ཚོགས་ནང་ལ་ཡོངས་གྲགས་ཐོག་ནས་མི་དེ་ལ་རླུང་གི་ན་ཚ་འདུག་ཟེར་ཙམ་པ་སེམས་ཀྱི་ན་ཚ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན། སྔན་མ་ངས་གོང་དུ་ཞུས་པ་ནང་དེ་སེམས་དང་རླུང་གཉིས་ངོ་བོ་གཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར། ད་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ མི་མང་ཚོ་ལམ་སང་ཅིག་ག་ཚོད་རེད། རླུང་གི་ན་ཚ་ཡོད་དུས་ཙམ་པ་ཨ་ནི་ལམ་སང་དེ་ཅིག་རེད། ག་ཚོད་རེད། སེམས་དང་འབྲེལ་བ་ཡོད་པ་ཤེས་ཀྱི་རེད། སྤྱིར་བཏང་གི་ང་རང་ཚོ་ཁ་རྒྱུན་ནང་ལ་ག་རེ་ཟེར་ན། མི་གཅིག་ཁོང་ཁྲོ་ཚ་བོ་དང་ང་རྒྱལ་ཚ་བོ་རེད་ན། ཨེ་རླུང་མ་ལངས། ག་འདྲ་རླུང་ལངས་དགོས་ཟེར་ཞིག་བཤད་སྲོལ་འདུག་བ། རྒྱུ་མཚན་དེ་ག་ཚོད་རླུང་དང་སེམས་གཉིས་ངོ་བོ་གཅིག་ད་རླུང་ལངས་ཟེར། རླུང་ལངས་ཟེར་དང་རླུང་ལངས་པ་ཟེར་དང་པ་གང་ཅི་སེམས་ལ་ཁོང་ཁྲོ་ལངས་པ་དེ་གས་ཤེས་པ་རེད་བ། འོ་ད་འདི་སོང་ད་ད་ལྟའི་འདི་འགྲེལ་བཤད་རྒྱག་དུས་ད་གཙོ་བོ་དེ་འོ་འདི་གི་ད་ཁོ་ད་སེམས་ཀྱི་དེ་ག་ཚོད་རེད། འབྲེལ་བ་ཡོད་པའི་གི་ཨ་ནི་རླུང་གི་ན་ཚའི་སྐོར་ལ་ཕར་འགྲེལ་བཤད་རྒྱག་རེད། ད་ད་ལྟ་འདི་ནང་ལ་གཙོ་བོ་དེ་རླུང་གི་ན་ཚ་དེ་ག་ཚོད་རེད། ད་དེ་ན་ཚ་ཡར་ལངས་ཡས་དང་ན་ཚ་བཟོ་ཡས་དང་དེ་རྒྱུ་དང་རྐྱེན་ག་རེ་རེད་འདུག་ད་འདིའི་སྐོར་ལ་འགྲེལ་བཤད་རྒྱག་རེད། ད་རྒྱུ་རྐྱེན་གཙོ་བོ་སེམས་ལ་སྡུག་བསྔལ་སྤྲད་མཁན་དང་གཅིག་རླུང་འཁྲུགས་པ་དང་། ད་སྨན་གཞུང་ནང་ལ་རླུང་འཁྲུགས་པ་དང་ཟད་པ་དང་འཕེལ་བ་ཟེར། འཕེལ་ཟད་འཁྲུགས་གསུམ་གྱི་སྒོ་ནས་ད་གཞུང་གི་ཤེས་དགོས། ད་དེ་ད་ལྟ་གོང་དུ་ཞུས་ན་ངས་ཀྱི་ད་དཔེ་དེ་ཞེ་པོ་ཅིག་མང་པོ་བྱས་ན་ཡང་ཁ་ཤས་མགོ་ཚོས་མ་རེད། དེ་ངས་ང་རང་སྤྱིར་བཏང་གི་བ་དང་ད་ཅིག་རླུང་གི་ན་ཚ་སྐོར་ལ་འགྲེལ་བཤད་རྒྱག་ཡ་ཡིན། ད་སྤྱིར་བཏང་གི་སེམས་ཀྱི་གནས་ཚུལ་སྐོར་ལ་བཤད་དགོས་བྱུང་ན་དེ་ནི་དཔེ་དེ་སེམས་ཀྱི་གནས་ཚུལ་དེ་ད་དཔེ་ཞེ་པོ་ཅིག་གཏིང་ཟབ་པོ་དང་རྒྱ་ཆེན་པོ་རེད་བ། དེ་སོང་ཙང་ད་དེ་ནང་ཆོས་ཐོག་ནས་ཞེ་པོ་ཅིག་རྒྱ་ཆེན་པོ་གསུང་གི་ཡོད་རེད། སྨན་གཞུང་ནང་ལ་གསུང་གི་ཡོད་རེད། ད་དོན་དག་ག་རེ་ཟེར་བ་དང་སེམས་ཀྱི་གནས་ཚུལ་དེ་མཐའ་ལས་ཡས་བསྡད་པ་ཅིག་རྒྱ་ཆེན་པོ་རེད། དེ་སོང་ཙང་ངས་ཀྱི་དེ་དུས་ཚོད་ཐུང་ཐུང་ནང་ལ་བཤད་ཐུབ་ཡས་ཡོད་མ་རེད། དེ་ཡིན་ན་ཡང་ང་རང་གི་ཉམས་མྱོང་གི་ཐོག་ནས་ཏོག་ཙམ་བརྟག་དཔྱད་ཞིབ་འཇུག་རོགས་ཅིག་བྱེད་དུས་ཙམ་པ། ད་སེམས་ཀྱི་ནད་གལ་ཆེ་ཤོས་འདྲ་བོ་དེ་ད་ང་རང་ཚོ་ཉིན་རེ་ཉིན་རེ་གི་ཨ་ནི་ད་ད་ལྟ་ཅིག་བྲེལ་འཚབ་ཆེ་བའི་འཛམ་བུ་གླིང་འདི་ནང་ལ་ལས་བྲེལ་དང་བྲེལ་འཚབ་དང་ཅིག་དེ་འདྲའི་གི་ཨ་ནི་དཔེ་དེ་འཁྲུག་ཆ་དོད་པོ་ཡོད་པའི་གི་འཛམ་གླིང་འདི་ནང་ལ་སེམས་ལ་སྡུག་བསྔལ་སྤྲད་མཁན་གི་དང་སེམས་ལ་དཀའ་ངལ་འཕྲད་མཁན་དང་འདི་འདྲའི་གི་ད་གཙོ་བོ་འདྲ་བོ་དེ་གསུམ་འདུག་ཟེར། ངས་རྡོག་རྡོག་འདྲ་བོ་ཅིག་སྨན་གཞུང་ནང་ནས་ཚུར་བཏོན་བྱས་ནས་བལྟས་ཡོང་བསྟན་པ་དང་དེ་ནང་ལ་སེམས་ཀྱི་སྡུག་བསྔལ་ཕལ་ཆེར་འདྲ་བོ་ཅིག་ཐུག་འགྲོ་གིན་འདྲ་བོ་ཅིག་ཕལ་ཆེར་དེ་ནང་ལ་ཡོང་བསྡད་མཁན་འདྲ་བོ་ཆགས་འདུག་དེ་སོང་ཙང་ད་འདི་ལ་གཞི་བཞག་ནས་ནི་ངས་ད་ལྟ་འདི་ག་རེ་ཟེར་ད་རླུང་གི་ན་ཚའི་སྐོར་དུ་ཕར་འགྲེལ་བཤད་རྒྱག་ཡིན། ད་འདི་གསུམ་དེ་ག་རེ་རེད་ཟེར་བ་ཡིན་ན། བོད་པའི་གི་ད་བཤད་སྲོལ་ག་ན་སྲོག་རླུང་ཟེར་ནས་སྲོག་རླུང་གི་ནད་ཟེར་ནས། ད་སྲོག་རླུང་གི་ནད་ཟེར་དེ་ག་རེ་ཟེར་ན་ཨ་ནི་རླུང་ཨ་མ། ཨ་ནི་སེམས་དང་མཉམ་སྦྱར་གྱི་ཐོག་ནས་ཨ་ནི་སྐྱེ་བ་སྔ་མ་མར་ཡོང་བསྡད་པའི་ཨ་ནི་རླུང་འདི་ལ་གོང་དུ་སྔོན་མ་ག་ཚོད་བརྙན་ཐུང་སྔོན་མར་ཞུས་པ་ནང་བཞིན་སྲོག་འཛིན་རླུང་ཟེར་དེ་རེད། ད་སྲོག་འཛིན་རླུང་དེ་ལ་འཁྲུགས། དེ་ལ་ཨ་ནི་དཔེ་གནོད་ཕོག་ཤོར་བ་ལ་བརྟེན་ནས་ཨ་ནི་ན་ཚ་བཟོས་པ་དེ་ལ་སྲོག་རླུང་ཟེར་དེ་བྱས། ད་དེ་ཕལ་ཆེར་ཡོངས་གྲགས་མི་ཚང་མ་ལ་ཡོད་བསྡད་མཁན་ཅིག་རེད། ད་ཁོང་ག་ཚོད་ད་ན་ཚ་དེ་ཛ་དྲག་ཆུང་གི་སྐད་ཆ་མ་གཏོགས་སྲོག་རླུང་དེ་ཚང་མ་ལ་དཀའ་ངལ་ཡོད་ཡོད་རེད། གང་ལ་ཟེར་ན་སེམས་ལ་སྡུག་བསྔལ་ཡོད་ཡོད་རེད། སེམས་ལ་སྡུག་བསྔལ་ཡོད་དུས་ཨ་ནི་སྲོག་རླུང་ལ་ག་ཚོད་སེམས་དང་རླུང་གཉིས་ངོ་བོ་གཅིག་གྱུར་གྱི་རླུང་སེམས་ངོ་བོ་གཅིག་རེད་ཟེར་དེ་རེད་བ། ད་གཉིས་པ་དེ་སྙིང་རླུང་ཟེར་དེ་རེད། ད་སྙིང་ཟེར་དེ་ད་སྙིང་གའི་གནས་དེ་དེ་ཞེ་པོ་ཅིག་གི་མཉེན་པོ་དང་ཚོར་བ་རྣོན་པོ་རེད། དེ་གང་ལ་ཟེར་ན་དེ་ལ་ཨ་ནི་ལེགས་ཉེས་གང་གི་ཚོར་བ་ཐམས་ཅད་ཚོར་སའི་གི་ཡུལ་དེ་ཨ་ནི་སེམས་ཀྱི་གནས་དེ་རེད། ད་སྐྱིད་པོ་ཚོར་ན་དེ་ཚོར་གི་རེད། སྡུག་བསྔལ་ཚོར་ན་དེ་སེམས་པ་མ་སྐྱིད་པ་ན་དེ་ཚོར་སའི་གནས་དེ་འདི་རེད། འདི་སོང་ཙང་འདི་ད་ག་ཚོད་རྣམ་པར་ཤེས་པའི་སེམས་ཀྱི་རྣམ་ཤེས་ཀྱི་གནས་གཙོ་བོ་ཅིག་དང་ཨ་ནི་སེམས་དང་འབྲེལ་བ་ཆགས་དུས་ཙམ་པ་འདི་གི་ད་བྱེད་ལས་དེ་རླུང་དེ་འཁྲུགས་པ་ཡིན་ན། ད་གཙོ་བོ་དེ་སྲོག་འཛིན་རླུང་དང་ཁྱབ་བྱེད་རླུང་འཁྲུགས་པ་ཡིན་ན་འདིའི་ན་ཚ་བཟོས་པ་དེ་ལ་སྙིང་རླུང་ཟེར། ད་འདི་དཔེ་དེ་100%ཐམ་པ་མི་ཚང་མ་ལ་ཡོད་བསྡད་པ་རེད། ད་གསུམ་པ་དེ་ཨ་ནི་ཁྲག་རླུང་ཟེར་དེ་རེད། ད་ཁྲག་རླུང་ཟེར་དེ་གང་ད་ཁྲག་དེ་ཨ་ནི་གཟུགས་པོའི་ནང་ལས་ད་ཅིག་གི་གཟུགས་པོའི་གི་ལུས་ཤུགས་དང་ནུས་པ་སྤྲད་མཁན་ཡོད་ན་མེད་ན་དེ་ཁྲག་དེ་རེད། ཁྲག་གི་འཁོར་རྒྱུག་དེ་ཡག་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་རེད། དེ་སོང་ཙང་ད་དེ་ཁྲག་གི་འཁོར་རྒྱུག་དང་ཁྲག་གི་བྱེད་ལས་ལ་ཨ་ནི་ཡང་རླུང་གི་རྐྱེན་བྱས་ནས་ཨ་ནི་ཕོག་ཐུག་ཤོར་བ་དང་གནོད་སྐྱོན་བཏང་བ་ལ་བརྟེན་ནས་ན་ཚ་བཟོས་པ་དེ་ལ་ཁྲག་རླུང་ཟེར་ནས། འོ་ཡ་ད་འདི་གསུམ་མ་རིམ་པས་མ་ག་ལེ་ག་ལེ་བྱས་ནས་མ་འགྲེལ་བཤད་རྒྱག་གི་ཡིན་ན། ད་འདི་བརྙན་ཐུང་གཅིག་གཉིས་ནང་ལ་ཚར་ཡ་ཁོ་རང་མི་འདུག་ད་འདི་ནས་མ་ན་ཚ་གང་ལ་ཟེར་ན་འདི་ནད་ཀྱི་རྒྱུ་དང་རྐྱེན། དེ་ནས་ནད་རྟགས། དེ་ལ་ཐབས་ལམ་དང་བཅོས་ཐབས་ག་རེ་ཡོད་རེད། དེ་ལ་ཕན་ཐོགས་ག་རེ་བྱེད་ཡོད་རེད། དེ་མ་འགྲེལ་བཤད་རྒྱག་དགོས་དང་པ་ཨ་ནི་བརྙན་ཐུང་དཔེ་དེ་ཁ་ཤས་ཅིག་ཆགས་ས་རེད། ཨ་ནི་ལྷན་རྒྱས་ཚོ་ཡང་དེ་ལ་ཅིག་ཕན་ཐོགས་དགོས་པ་རེད་ཟེར་གྱི་ཡོད་ན་ཨ་ནི་ རིམ་པས་མར་བརྙན་ཐུང་ཐོན་རིམ་མར་གཟིགས་གཟིགས་གནང་རོགས་གནང་། ངའི་གི་རེ་བ་ལ་ད་འདི་གི་ཕྲ་ལ་ཕྲན་བུ་ཅིག་གི་ཅིག་གསན་ནས་བྱུང་བ་ནི་ཨ་ནི་ཉིན་རེ་ཉིན་རེ་གི་བྱ་གཞག་ད་སོ་སོ་ཉིན་རེ་ལས་ཀ་བྱས་ནང་ལ་སེམས་ལ་ཏོག་ཙམ་འགུལ་སྐྱོད་བཏང་ཡས་དང་ཨ་ནི་ག་ཚོད་རེད། དོན་མེད་ལ་ཨ་ནི་སེམས་ཀྱི་སྡུག་བསྔལ་དང་ན་ཚ་མ་བཟོ་བའི་ཆེད་དུ་ངས་ཀྱི་འདི་ཕན་ཐོགས་ཡོང་ན་བསམ་ནས་རེ་བ་རྒྱག་གི་ཡོད། གང་ཟེར་ན་ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད་བ། ད་ཡིན་ན་ཡང་ང་རང་ཚོ་གི་རྨོངས་པའི་གི་གཏི་མུག་དང་རྨོངས་པའི་གི་དབང་སྒྱུར་ལ་ཕྱིན་ཕྱིན་ནས་ཨ་ནི། ག་ཚོད་བདེ་བ་འདོད་པ་རེད་དེ་བྱས་དགོས་སྡུག་བསྔལ་རྐྱང་རྐྱང་ཅིག་སྒྲུབ་བསྡད་མཁན་འདྲ་བོ་མཐོང་གི་རེད་བ། ད་འདི་བྱས་པ་ནི་ཨ་ནི་གནས་ཚུལ་འདི་ཆགས་ཀྱི་རེད། ད་ལུས་དང་སེམས་ལ་དཀའ་ངལ་འདི་འཕྲད་ཀྱི་རེད། དེ་འདྲའི་ཅིག་གི་ད་གང་བྱས། མི་མང་ལ་ཡང་ཅིག་དོ་སྣང་ཡོང་བའི་ཆེད་དུ་ངས་འདི་ད་ལྟ་བཟོ་གི་ཡོད་ཞུ་བ་ཡིན། ཨ་ནི་འདི་ཕལ་ཆེར་གསན་གཟིགས་གནང་མཁན་ཚོ་ལ་ཅིག་ཕྲ་ལ་ཕྲན་བུ་ཐུགས་ཕན་གསོས་པའི་ང་རང་གི་ཡིད་ཆེས་དང་སྨོན་ལམ་རྒྱག་གི་ཡིན། ད་སྲོག་རླུང་དྲུག་བཅུ་ཡིན་སྦྱོར་བ་ད་སྲོག་རླུང་གི་བྱེད་ལས། སྲོག་འཛིན་རླུང་ཟེར་དེ་རེད་བ། ད་དེ་ག་རེ་ཟེར་བ་ཟེར་ན། ད་གིན་གོང་དུ་ཞུས་ན་རླུང་སེམས་གཅིག་ཆར་གྱི་རླུང་དེ་མིང་ལ་སྲོག་འཛིན་རླུང་ཟེར། ད་ཁ་སང་གོང་དུ་ཞུས་པ་དེའི་རླུང་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ག་རེ་ཟེར་ན། དེ་རླུང་དེ་རླུང་ཨ་མ་བྱས། དེ་རླུང་ཨ་མ་ནས་མར་གྱེས་བསྡད་པའི་རླུང་གཞན་དག་བཞི་བྱས། ཁྱོན་བསྡོམས་པའི་རླུང་རིགས་ལྔ། ད་འདི་ལྔ་དེ་ཨ་ནི་རྦད་དེ་སེམས་དང་ལུས་ཀྱི་བྱ་བ་བྱེད་པའི་གཞི་རྩ་ལྟ་བུ་དང་གཅིག་མ་ཨ་མ་འདྲ་བོ་དེ་ད་འདི་རླུང་འདི་ཚོ་ཆགས་པ་འདི་ནང་ནས་སྲོག་འཛིན་རླུང་འདི་ཆགས་པ་ད་སེམས་ཀྱི་བྱེད་ལས་དང་དེ་འདི་དང་དེ་སོང་ཙང་ད་འདི་རླུང་གི་བྱེད་ལས་ལ་ཨ་ནི་གནོད་ཕོག་བཏང་པ་ཡིན་ན་ཨ་ནི་ལུས་དང་སེམས་གཉིས་ཆ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་དེ་རེད། ད་ཡིན་ན་སྲོག་འཛིན་རླུང་དེ་གི་ད་ཅིག་ཁོ་ག་ཚ་ད་ཁོ་རང་གི་ལས་ཀ་བྱེད་སའི་གི་གནས་ཅིག་དགོས་རེད་བ། ད་གང་སུ་དང་སུ་ནས་ལས་ཀ་བྱེད་སའི་གི་ས་ཆ་དང་གནས་ཅིག་དགོས་རེད། ད་དེ་སྲོག་འཛིན་རླུང་གི་ལས་ཀ་བྱེད་སའི་གི་གནས་གཙོ་བོ་དེ་ཨ་ནི་མགོ་དེ་རེད། ད་མགོ་གི་སྤྱི་བོ་དེ་རེད། མགོ་གི་སྤྱི་བོ་དེ་གི་ནང་ལ་ད་ལས་ཀ་བྱེད་ཀྱི་ད་ཅིག་གི་ག་ཚོད་རེད། གནས་དེ་ནང་ལ་ད་འདི་གི་ལས་ཀ་བྱེད་ཀྱི་འདི་ལ་མཐུན་འགྱུར་དང་རྒྱབ་སྐྱོར་དང་རོགས་པ་བྱེད་མཁན་འདི་ག་རེ་ཟེར་ན། ལུས་ཀྱི་ཐོག་ནས་བྱས་པ་ནི་ཀླད་པ་ཟེར་དེ་རེད་བ། ད་ཀླད་པ། ཀླད་ཁམས་རིག་པ། ཀླད་རྩ། ད་དེ་ཚོའི་གྲས་དེ་ནང་ལ་ཨ་ནི་ཀླད་པའི་སྡེ་ཚན་མང་པོ་ནང་ལ་ཨ་ནི་སེམས་ཀྱི་བྱ་ལས་བྱ་བ་བྱེད་པའི་དེ་ནི་ཁུངས་སོ་སོ་གི་སྡེ་ཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་སྒང་ལ་ཨ་ནི་སེམས་ལ་ཨ་ནི་ག་ཚོད་ཕྱིའི་གི་ཐོག་ནས་ཨ་ནི་དཔེ་དེ་གནས་ཚུལ་འདྲ་མིན་ཚུར་འཐུ་སྒྲུབ་བྱས་ནས་ཨ་ནི་སེམས་ལ་ལེགས་པ་དང་མ་ལེགས་པའི་གི་གནས་ཚུལ་ཚང་མ་ཡོང་སའི་གི་སྒོ་འདྲ་བོ་དང་ལྔ་དེ་ག་རེ་ཟེར་ན་དབང་པོ་ལྔ་ཟེར་ན། ད་དེ་དབང་པོ་ལྔ་གི་གོ་བ་དང་ཐོས་པ་དང་དེ་ཚོའི་གི་གནས་ཚུལ་ལ་བརྟེན་ནས་ཨ་ནི་སེམས་ལ་འགྱུར་ལྡོག་མང་པོ་ཐེབས་འགྲོ་གི་རེད་བ། དེ་སོང་ཙང་ད་དེ་འདི་གི་ལས་ཀ་བྱེད་སའི་ལས་ཁུངས་འདྲ་བོ་དང་ཨ་མ་འདྲ་བོ་དེ་མགོ་དེ་རེད། ད་ཡིན་ན་དེ་གི་ཨ་ནི་དེ་གི་སྲོག་འཛིན་རླུང་དང་ཨ་ནི་དེ་གི་སེམས་མཉམ་བཞག་གི་ཐོག་ནས་ད་དེ་གི་སྤྱི་བོའི་ནང་ནས་ལས་ཀ་གཙོ་བོ་དེ་ག་རེ་བྱེད་དགོས་ཟེར་ན་ཨ་ནི་བསམ་བློ་གཏང་རྒྱུ། རིག་པ། ཤེས་རབ། ད་དེ་ནས་ག་ཚོད་ད་ཡོན་ཏན། ད་དེ་ཚོའི་གྲས་དེ་ད་ཅིག་ག་ཚོད་བསམ་བློའི་གི་བྱེད་ལས་གང་ཡིན་པ་ཐམས་ཅད་ཀྱི་བྱ་བ་བྱེད་པའི་ཡུལ་དེ་འདི་ག་རེ་མགོ་བོ་དེ་རེད། ད་དེ་ནང་ལ་ཨ་ནི་ད་ཅིག་ག་ཚོད་ཁོ་བེད་ཆེ་ཤོས་རྩ་ཚབ་ནས་ཨ་ནི་དེ་འདྲའི་ཨ་ནི་རྣམ་དཔྱོད་ཡག་པོ་ཆགས་ཡ་དང་རྣམ་དཔྱོད་ལྡན་པ་ཆགས་ཡ་དང་ཤེས་རབ་ཅན་ཆགས་ཡ་དང་ཨ་ནི་རྦད་དེ་ག་ཚོད་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཇིག་རྟེན་ནང་ལ་བྱ་བ་རྣམ་གཞག་ད་ལེགས་ཉེས་ག་རེ་བྱེད་ན་ཁོ་ཆགས་ས་དེ་རེད་བ། ད་དེ་འདྲའི་གི་ལེགས་པའི་ཆ་ནས་བལྟས་ནས་ཨ་ནི་མི་བཟང་པོ་ཆགས་ཡ་དང་། ད་ཅིག་ཆོས་ཕྱོགས་ཐོག་ནས་བཤད་ན་ཨ་ནི་ཐར་པའི་གོ་འཕང་ཐོབ་ཡ་དང་ད་དེ་ཚོའི་ལས་ཀ་ཆེན་ཚང་མ་དེ་དེ་ནི་ད་སེམས་ཀྱི་བྱེད་ལས་དེ་དེ་རེད་བ། ད་ཞོར་གཞན་དག་དེ་ལ་ཡང་ཁོ་གི་སྡུག་གི་ཆ་དེ་ག་རེ་ཟེར་ན་ཨ་ནི་གཏི་མུག་གི་གནས། གཏི་མུག་པ་དང་ཨ་ནི་རྨོངས་པའི་གི་ཡུལ་དེ་ད་ག་རང་རེད། སེམས་སྦུ་སུ་དོག་པོ་བྱས་དང་ཅིག་བསམ་བློ་གཏོང་མཐོང་རྒྱ་མེད་རྒྱུ་དང་དེ་འདྲའི་གི་ད་ཅིག་ང་ཚོ་བོད་པའི་ཕལ་སྐད་བཤད་ན་ལྐུགས་པ་འདྲ་བོ་ཆགས་ཡ་འདྲ་བོ་དེ་ཚང་མ་ཡང་སེམས་ཀྱི་བྱེད་ལས་དེ་རེད། ད་གང་ཅི་འདི་གནས་འདི་ལ་ཨ་ནི་གང་ཅི་སྲོག་འཛིན་རླུང་གི་བྱ་བ་བྱེད་ཟེར་ཏེ་ད་དེ་གི་ཨ་ནི་རྒྱུག་སའི་གཙོ་བོ་རྩ་ཁ་ཚ་དེ་སྲོག་འཛིན་རླུང་གི་བྱ་བ་བྱེད་པའི་ཡང་གཟུགས་པོའི་ནང་ལ་མར་འབྲེལ་ཡོད་ཀྱི་ད་གནས་དེ་ག་བ་རེད་ཟེར་ན་རྩ་དབུ་མ་ཟེར་དེ་བྱས། ད་རྩ་དབུ་མའི་ནང་ལ་ཨ་ནི་སྲོག་འཛིན་རླུང་དེ་རྒྱུ་བ་ད་རྒྱུག་ས་དེ་བྱས། སྔོན་མ་ཁ་སང་ནས་ཞུས་ནས་ འདི་ནས་མར་སྤྱི་བོ་ནས་མར་སྣ་བུག་ནས་མར་སྙིང་ག་བར་དུ་བྱས་ནས་རྒྱབ་གཞུང་གི་ཚིགས་གཞུང་ནས་མར་ད་དེ་སྲོག་འཛིན་རླུང་གི་རྒྱུ་ས་དེ་རེད། ད་དེ་རྒྱུ་སའི་སོ་སོའི་གནས་ལ་ཏག་ཏག་ཅིག་རྒྱུ་ཐུབ་པས་ཨ་ནི་སེམས་ཀྱི་བྱ་ལས་དེ་ཏག་ཏག་ད་དེ་སྲོག་འཛིན་རླུང་འདི་ལ་ཨ་ནི་རྒྱུ་དང་རྐྱེན་འདྲ་མ་འདྲ་གི་རྐྱེན་བྱས་ནས་ཨ་ནི་སོ་སོའི་གནས་ནས་ཕར་འཁྲུགས་ནས་གཞན་དག་ལ་གནས་གཞན་དག་ལ་ཕྱིན་པས་ན་ཨ་ནི་སྲོག་རླུང་འཁྲུགས་པ་ཟེར་དང་། ཨ་ནི་ཡང་འདི་ལ་ཡང་སྲོག་རླུང་དེ་ཞེ་པོ་ཅིག་འཕར་བ་ན་ཨ་ནི་འཕེལ་བ་ཟེར་ནས་ཨ་ནི་ཡང་འདི་བྱ་བ་བྱེད་པའི་ནུས་པ་དེ་མར་ཟད་པས་ན་ཟད་པ་ཟེར་ཅིང་ད་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཨ་ནི་སེམས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་དགོས་རེད་ཟེར། ད་འདི་འགྲེལ་བཤད་རོབ་ཙམ་ཅིག་བྱས་རེད་བ། ད་དེ་ནས་འདི་གི་ད་ཁ་ཚ་སྡུག་བསྔལ་སྤྲད་མཁན་དང་གནོད་སྐྱོན་བཏང་མཁན་གྱི་ད་འདི་གཙོ་བོ་དེ་སྲོག་འཛིན་རླུང་ད་ལ་དེ་ཁ་ཚ་རེད། ཕོག་ཐུག་བཏང་མཁན་ད་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེ་རང་ཉིད་ཀྱི་སེམས་དེ་རེད། ད་སོ་སོའི་སེམས་ཀྱི་བྱེད་ལས་ཀྱི་སྟེང་ནས་ཨ་ནི་རླུང་འཁྲུགས་འགྲོ་བ་ཁ་ཚ་དེ་སེམས་འཁྲུགས་སེམས་འཁྲུགས་པ་ལ་བརྟེན་ནས་རླུང་འཁྲུགས་འགྲོ་བ་རེད་བ། ད་ཨ་ནི་དེ་སྨན་གཞུང་ནང་ལ་གཅིག་དང་འདི་སུ་རེད། དུག་གསུམ་ཟེར་སྦྱོར་བ་ད་ཆོས་ཀྱི་ཐོག་ནས་བཤད་ན་དུག་གསུམ། དུག་གསུམ་འདོད་ཆགས་ཞེ་སྡང་གཏི་མུག་ཟེར་དེ་ད་འདི་དུག་གསུམ་གྱི་འདི་གསུང་དགོས་རེད། སྨན་གཞུང་ནང་ལ་ད་གཞི་བཞག་ས་ད་ག་རེ་རེད་བ། ད་ཡིན་ན་ང་རང་མི་སྒེར་པ་ཅིག་ད་ང་རྨོངས་པ་ཅིག་འདུག་བསམ་བློ་བཏང་ནས། ད་དངོས་གནས་དྲང་གནས་ཀྱི་ང་ཚོ་ལ་སྡུག་བསྔལ་སྤྲད་མཁན་གྱི་རྒྱུ་གཙོ་བོ་དེ་ག་རེ་རེད་འདུག་ཟེར་བ་ད་ཐུག་ད་ག་ས་ང་རང་རྨོངས་པའི་གི་བརྟག་དཔྱད་ཞིབ་འཇུག་རུ་བྱས་ནས་ང་རང་གི་བསམ་ཚུལ་ནང་ལ་ད་ང་ཚོའི་གི་དགྲ་བོ་གནོད་སྐྱེལ་མཁན་ཡོད་ན་མེད་དེ་དེ་ད་གཞི་འདྲ་བོ་འདུག་ཟེར་ཕར་མཛུབ་གུ་དེ་མ་སོང་ན། མཐའ་གཅིག་ཏུ་མཛུབ་གུ་བཙུགས་ས་དེ་ག་བ་རེད་ཟེར་ན་ཨ་ནི་ང་ཟེར་དེ་རེད་ཤག་ད། ང་ཟེར་སྦྱོར་བ། རང་གཅེས་འཛིན་ཟེར་ནས་སོ་སོ་རང་ཡིན་ཟེར་ན་ང་ཟེར་གི་ད་དེ་ང་རྒྱལ་ལབ་རེད་བ། དེ་གི་ཨ་ནི་དབང་འཛིན་ཤུགས་ཆེན་པོ་ཞེ་པོ་ཅིག་བྱས། རྒྱུ་མཚན་འདི་ལ་བརྟེན་ད་ང་ཚོ་ལ་གནས་ཚུལ་མང་པོ་ཞེ་པོ་ཅིག་སྡུག་བསྔལ་འཕྲད་དགོས་རྒྱུ་མཚན་འདི་རེད་ཤག་ད་འདི་ངས་གི་འདི་ག་རེ་ཟེར་དགོས་ཟེར་ན། ཨིན་ཇི་སྐད་ལ་dictator ལབ་འདུག dictatorship ཟེར་དུས་པ། དབུ་ཁྲིད་བཙན་གནོན་ཅན་བཙན་དབང་ཅན་དེ་འདྲས་ཀྱི་ཨ་ནི་དཔེ་དེ་དབང་སྒྱུར་ནང་ལ་ཨ་ནི་དཔེ་གནོན་ཤུགས་ལྡན་ནས་འཛིན་སྐྱོང་བྱས་བཞག་པའི་གི་རྒྱལ་ཁབ་འདྲ་བོ་དང་དཔེར་ན་སྔས་མ་ཡིན་ན་འདི་རུ་ཧིޓ་ལར་ཟེར་ལ་སོགས་པ་དང་འཇར་མ་ནི་གི་ཨ་ནི་མའོ་ཙེ་ཏུང་དང་ཅིག་ས་དམ་ཧུ་སེན་ཟེར་ད་ལྟའི་ཆ་ལ་རྒྱ་མི་གི་དཔོན་རིགས་དེ་ཚོ་དཔེ་དེ་dictator ཟེར་དང་པ་བཙན་གནོན་བཏང་མཁན་གྱི་ཨ་ནི་དཔེ་འགོ་ཁྲིད་དབང་ཚང་མ་ཨོ་ད། དེའི་ནང་བཞིན་གྱི་ཁོང་ཚོའི་གྲས་དུ་ཁོ་རང་ཚོ་གི་དབང་ཆ་དང་དེ་འདྲའི་མ་གཏོགས་བསམ་བློ་གཅིག་གི་ཐོངས་མ་རེད་བ། གཞན་གྱི་སྡུག་བསྔལ་བདེ་བ་དེ་ནི་བསམ་བློ་ཁོ་ནང་བཞིན་ང་རང་ཚོ་གི་ད་ལུས་ནང་ལས་ང་ཚོའི་གི་dictator ཡོད་ན་མེད་ན་དེ་རང་ཉིད་ཀྱི་སེམས་དེ་ཁ་ང་ཟེར་འདི་རེད་ཤག་ད། རང་གཅེས་འཛིན་བདག་འཛིན་ཟེར་ད་ཅིག་གསུངས་འདུག་དེ། ད་སོ་སོ་རང་ཡིན་ཟེར་གྱི་དེ་ང་དེ་དཔེ་ཞེ་པོ་ཅིག་གི་དབང་སྒྱུར་ཆེན་པོ་དེ་བྱས་ད། ང་གི་རང་གཅེས་འཛིན་ཚུལ་དང་པ་སོ་སོ་རང་ངོས་ནས་བསམ་ཚུལ་མེད་པའི་ཐོག་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན། ད་ཐམས་ཅད་རང་ལ་དགོས་དགོས་ཟེར་ཏེ། ཐམས་ཅད་དཔེ་དེ་བསམ་པ་ནང་བཞིན་འགྲུབ་དགོས་ཡས། དགེ་སྐྱོན་མེད་པ་ཏག་ཏག་ཁོ་ར་ཏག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 ་ཡོང་དགོས་ཡས། ད་དེ་ག་རེ་ཟེར་དགོས་ཟེར་ན་དཔེར་ན། དཔལ་འབྱོར་ཡག་པོ་གི་ད་དཔེར་ན། ད་དེ་བདག་འཛིན་ཁ་ཚ་དེ་རང་གཅེས་འཛིན་གྱི་ཨ་ནི་དབང་སྒྱུར་ག་རེ་ཟེར་ཟེར་ན་ཨ་ནི། འདོད་ཆགས། ཞེ་སྡང་ཁ་ཚ་འདོད་ཆགས་བྱས། ཆགས་པ་ཆེན་པོ་ཡོང་ཡ་དང་འདོད་པ་མང་པོ་ཡོང་ཡ་དང་རེ་བ་ཆེན་པོ་རྒྱག་ཡ་ད་དེ་ཚོ་གི་འདི་རེད་ད། ཁ་ཚ་ང་གི་དབང་སྒྱུར་གཙོ་བོ་དེ་བྱས། ད་དེ་གི་ག་རེ་ཆགས་ཟེར་ཨ་ནི་ང་ལ་དཔེ་ཐམས་ཅད་དགོས་ཀྱི་འདུག་ཟེར་ཟེར་བ་དང་། ལས་ཀ་ཡག་པོ་དགོས་ཡོད་པ། ལས་གླ་ཆ་ཡག་པོ་ཡོད་པ། ཨ་ནི་དཔེ་དེ་ལས་ཀ་ལས་སླ་བོ་ཡོད་པ། རྒྱུ་ནོར་ཡག་པོ་ཡོད་པ། དཔལ་འབྱོར་ཡག་པོ་ཡོད་པ། དེ་ནི་གཟུགས་པོ་ཡག་པོ་ཡོད་པ། ནང་མི་ཡག་པོ་ཡོད་པ། སྤུ་གུ་ཡག་པོ་ཡོད་པ། བཟའ་ཚང་ཡག་པོ། ད་ང་ལ་ཐམས་ཅད་ཡག་པོ་དགོས་ཀྱི་འདུག་ཟེར་ཡིན་གྱི་ད་དེ་འདོད་པ་ཡོད་པ་དེ་ལ་ཨ་ནི་ང་ཅན་རང་གཅེས་འཛིན་ཟེར་གྱི་རེད་པ། ད་དེ་འདོད་པ་དེ་མཐའ་ལས་མེད་པ་ཅིག་ཡོད་རེད། རྫོགས་ཡས་མེད་པ། ད་དེ་གི་ཨ་ནི་ང་གི་ཨ་ནི་dictator ད་ཅིག་དབང་འཛིན་གྱི་འོག་ལ་རང་གཅེས་འཛིན་དབང་འཛིན་ནང་ལ་ཤོར་ཡོང་ཙམ་པ་ཨ་ནི་བསམ་རྒྱུ་དགོས་པའི་དོན་དག་དེ་ཁ་ཚ་འདོད་པ་དང་ཨ་ནི་དཔེ་དེ་ཁ་ཚ་ཆགས་ཞེན་རྐྱང་རྐྱང་དང་ཆགས་པ་དང་ཞེན་ཁོག་ད་སོ་སོ་རང་གི་ཞེན་ཁོག་ལ་རྐྱང་རྐྱང་གི་དབང་སྒྱུར་ལ་འགྲོ་ཙམ་པ་ཨ་ནི་ང་ཚོའི་གི་དེ་རྣམ་པར་སད་པའི་གི་སེམས་ཀྱི་རྣམ་དཔྱོད་ཡག་ག་དེ་ཚོ་བེད་སྤྱོད་བཏང་ཐུབ་མ་རེད། ཁོ་ག་རེ་ཟེར་ན་ང་ཡི་བཙན་དབང་འོག་ལ་ཕྱིན་ནས་ཨ་ནི་ཁོ་བཙོན་པ་ནང་བཞིན་ཆགས་ནས་ཨ་ནི་འདི་ལ་ཨ་ནི་ང་ཚོའི་གི་དཔེ་དེ་ཁོའི་གི་བཀོད་པ་ནང་བཞིན་བཏང་བ་ནང་བཞིན་འགྲོ་བསྡད་འབྱོར་བ། ཨོ་ད་དེ་བྱས་ཨ་ནི་ད་དེ་བཀོད་པ་ག་རེ་བཏང་དགོས་ཟེར་ན་ཨ་ནི་ང་ལ་ད་གིན་གོང་ནས་ང་ལ་གཅིག་དགོས་དང་གཉིས་དགོས་དང་ད་དེ་དགོས་ཡས་ཐམས་ཅད་དེ་དོན། བསམ་དོན་ལྷུན་གྱིས་གྲུབ་པ་སྐྱོན་མེད་པ་དགེ་སྐྱོན་མེད་པ་སྒྲུབ་དགོས་ཡས་ད་དེ་བསམ་བློའི་ནང་ལ་རེ་བ་དང་ ཚོར་བ་དེ་འདུ་ཤེས་དེ་ག་དུས་ནས་འདི་བྱེད་བསྡད་དགོས་རེད། ད་དེ་བསམ་བློ་འདི་བཏང་སྟངས་ལ་འདུག་སེ་བལྟས་ཙམ་པ་ཨ་ནི་བསམ་བློའི་ནང་ལ་ཚོར་བ་ག་རེ་སླེབས་ཟེར་ན། སོ་སོ་རང་ཉིད་ལ་རྐྱང་རྐྱང་དགོས་ཡ་ཟེར་ཙམ་པ་ད་ཅིག་བསམ་བློའི་ཚོར་བའི་ནང་ལ་ཕལ་ཆེར་ང་ཚོ་འཇིག་རྟེན་འདིའི་ཐོག་ལ་དཔེ་དེ་ལོ་ཕལ་ཆེར་སྟོང་ཕྲག་ཁྲི་ཕྲག་བསྡད་ཀྱི་ཡོད་པའི་བསམ་བློ་ཁོ་རང་ནང་བཞིན་ཨ་ནི་འདང་རྒྱུ་ཁྱོན་ནས་མེད་པ། དགའ་བ་ཆོག་ཤེས་ཁྱོན་ནས་མེད་པའི་དེ་འདྲའི་གི་ཨ་ནི་ཞེན་ཁོག་དང་ཕྱོགས་ཞེན་དང་འདོད་པ་ཡོད་ཆགས་ཡོང་གི་འདུག་བ། ད་འདི་གི་སྐུལ་མ་བཏང་ནས་ཨ་ནི་དཔེ་དེ་ཟ་ལོང་མེད་འཐུང་ལོང་མེད། ད་དེ་འདྲའི་གི་ད་ངལ་བ་ཤུགས་ཆེན་པོ་སྒང་ལ་འགྲོ་བསྡད་པ་རེད། ད་དེ་ནས་དེ་ཕྱིན་པའི་གཞུག་ལ་དོན་དག་དེ་ད་དངོས་ཡོད་གནས་ཚུལ་སྒང་ལ་དང་ཅིག་ད་ཅིག་ག་ཚོད་བདེན་པ་ཟེར་བ་རེད། ཨིན་ཇི་སྐད་ལ་truth, the reality. དངོས་ཡོད་གནས་ཚུལ་སྒང་ལ་སོ་སོའི་བསམ་པ་ནང་བཞིན་འགྲུབ་ཡ་རྩ་བ་ཉིད་ནས་ཡོང་གི་རེད་ཟེར་མ་རེད་བ། ད་དེ་མ་འགྲུབ་པའི་ཐག་ལ་ཨ་ནི་ལམ་སང་ཅིག་གི་ནས་ག་རེ་ཟེར་རེད། ཁོང་ཁྲོ་ལངས་ཡ་དང་། ང་རྒྱལ་ལངས་ཡ་དང་། ཨ་ནི་ཕྲག་དོག་དང་ཞེ་སྡང་དང་། ད་དེ་འདྲའི་གི་ཨ་ནི་ཞེ་ནས་རྐྱེན་བྱས་ནས་ཨ་ནི་ད་དུག་གསུམ་གྱི་ཨ་ནི་གཞན་དག་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ད་དུང་སེམས་དེ་ཡང་བསྐྱར་དུ་ཨ་ནི་རྦད་དེ་དེ་ག་ཚོད་ད་སེམས་ལ་གནོན་ཤུགས་དང་། དེ་འདྲའི་གི་ད་ཤུགས་ཆེན་པོའི་མངའ་འོག་དེ་ག་ཚོད་བཙན་འོག་བཙན་ཁྲིད་འོག་ལ་འགྲོ་བསྡད་དེ་ད་རྐྱེན་གཙོ་བོ་གཅིག་དེ་ད་དེ་རེད་ཤག་ཟེར་ནས་ང་རང་གི་དེ་ཞུ་ཡ་ཡིན། ད་གང་བྱས་གཙོ་བོ་ད་མཐའ་གཏུགས་པས་ན་ང་ཟེར་དེ་ང་ཟེར་དེ་རྦད་དེ་དབང་སྒྱུར་ཆེན་པོ་ཞེ་པོ་ཅིག་བྱས། འདི་གི་ཨ་ནི་བཙན་ཁྲིད་དང་བཙན་འོག་འོག་ན་ཨ་ནི་སོ་སོ་གི་རྣམ་དཔྱོད་ཀྱི་བསམ་བློ་ཡག་ག་དེ་ཚོ་བེད་སྤྱོད་བཏང་མ་ཐུབ་དེ་འདྲའི་གི་རྐྱེན་ལ་བརྟེན་ནས་ཨ་ནི་ད་གང་བྱས་རྨོངས་པ་དང་གཏི་མུག་གི་དབང་སྒྱུར་གྱི་འོག་ལ་ཕྱིན་བྱས་ནས། ཨ་ནི་དེ་འདྲའི་གི་ཨ་ནི་ད་སྡུག་བསྔལ་ཡོང་སའི་ད་ལུས་དང་སེམས་ཀྱི་སྡུག་བསྔལ་ཡོང་སའི་གཞི་རྩ་བོ་དེ་འདི་རེད། ད་ཆོས་ཕྱོགས་ཐོག་ནས་འདི་ཐོག་རྒྱས་པོ་ཞིག་གསུང་དགོས་རེད་བ། འོ་ཡ། ད་ཅིག་རྐྱེན་གཅིག་འདི་རེད་ཤག་ད་དེ་ནས་ད་རྒྱུ་མཚན་གཅིག་དེ་ད་སྤྱིར་བཏང་གི་ཡོངས་གྲགས་ཐོག་ནས་ད་འདི་རེད། ད་གིན་གོང་དུ་ཞུས་དོན་དག་མ་འགྲུབ་ནས་ཨ་ནི་ཁོང་ཁྲོ་ལངས་ཡ་དང་ང་རྒྱལ་ལངས་ཡ་དང་ཨ་ནི་བསམ་བློའི་གི་ད་ཅིག་ཡོད་རེད་བ། ད་བསམ་བློ་དེ་སོ་སོའི་བསམ་པ་ནང་བཞིན་མ་འགྲུབ་པ་དང་ཨ་ནི་དེ་གི་ད་ཅིག་རྐྱེན་ངན་འདྲ་བོ་དེ་འདྲ་ག་རེ་བྱུང་བ་ན་ཨ་ནི་བསམ་བློ་ཞེ་པོ་ཅིག་ཁོའི་སྒང་ལ་དབང་སྒྱུར་བྱས་ནས་ཨ་ནི་བསམ་བློ་དེ་བཏང་ཡ་དེ་མ་འགྲིག་པ་དང་མ་བྱུང་བའི་སྐོར་ལ་རྐྱང་རྐྱང་གི་བསམ་བློ་འཁོར་བསྡད། ད་འདི་བསམ་བློ་འདི་རེད། ཤུགས་ཆེ་དེ་གནོན་ཤུགས་ཐེབས་ས་དེ་དོན་དག་མ་འགྲུབ་པའི་གནས་དེ་སྒང་ལ་ནི་བསམ་བློ་བཏང་ཡ། ད་འདིའི་ཞོར་ལ་ནི་ག་རེ་བྱས་ཨ་ནི་སེམས་ཁྲལ་བྱས། ད་སེམས་ཁྲལ་ཞེ་པོ་བྱས་ནི་དངངས་སྐྲག་སྐྱེ་ཡ་དང་། ད་དེ་ནས་འདིའི་གཞུག་ལ་ཨ་ནི་སེམས་ནང་ལ་འཇིགས་སྣང་སྐྱེ་ཡ་དང་། ད་དེ་འདྲའི་གི་ཨ་ནི་དོན་དག་མ་འགྲུབ་ལ་བརྟེན་ནས་ཨ་ནི་རྦད་དེ་ཞེན་ལོག་ཞེན་པ་ལོག་ཡ་དང་། འོ་ད་དེ་འདྲའི་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་གིས་ཨ་ནི་སེམས་ནང་ལ་ཨ་ནི་རྦད་དེ་མ་ལེགས་པའི་གི་ཨ་ནི་ག་ཚོད་ད་སེམས་ཀྱི་ནུས་པ་ཚང་མ་མ་ལེགས་པ་དང་མ་རུང་བ་རྐྱང་རྐྱང་གིས་བཏུམས་བསྡད་པ་རེད། ད་གང་བྱས་བྱུང་མ་སོང་། གཅིག་བྱས་མ་སོང་། གཉིས་མ་སོང་། ད་དེ་འདྲའི་གི་ཐོག་ནས་ཨ་ནི་བསམ་བློ་དེ་འཁྲུག་ཡོང་དུས་ཙམ་པ་ཨ་ནི་སྲོག་རླུང་དེ་འཁྲུག་འགྲོ། ད་སེམས་འཁྲུག་ན་སྲོག་རླུང་འཁྲུག་འགྲོ་བ། ད་དེ་སྲོག་རླུང་འཁྲུག་པའི་གཞུག་ཨ་ནི་གནས་ད་གཞན་དག་ཚང་མ་ལ་འཁྲུག་ཡོང་གི་རེད་ཟེར། ད་དེ་ཞུ་བ་གཅིག་ཡིན། ད་དེ་ནས་ད་དེ་ཨིན་ཇི་སྐད་ལ་ཡིན་ན་over stress། ད་གང་བྱས་དོན་དག་མ་འགྲུབ་ཨ་ནི་བསམ་བློ་བཏང་བཏང་སྟེ་ཨ་ནི་དེ་དངངས་སྐྲག་བྱས་ཅིག་ཁོང་ཁྲོ་བྱས། ད་དེ་གི་ཨ་ནི་དེ་གི་ཐོག་ནས་ཨ་ནི་རྦད་དེ་སེམས་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་འདུག་བ། ད་དེ་ཚང་མ་མདོར་བསྡུས་ཡིན། ད་སེམས་ཀྱི་གནས་ཚུལ་ད་རྒྱ་ཆེན་པོ་ད་ཆོས་ཕྱོགས་དང་བྱུང་། ད་ཐ་ན་ད་གཅིག་དེ་རེད། སོ་སོའི་གི་ནུས་པས་གི་མ་ལྕོགས་པའི་གི་ལུས་དང་སེམས་ཀྱི་ནུས་པས་མ་ལྕོགས་པ་ཡིན་ན་ཡང་ཅིག་འདོད་ཆགས་དང་ཆགས་པ་དང་ཨ་ནི་རང་གི་ཞེན་ཁོག་ཤུགས་ཆེན་པོ་དང་ཨ་ནི་དེ་ག་ལ་ཨ་ནི་ང་རྒྱལ་སྤོབས་པ་ད་དེ་འདྲའི་གི་རྐྱེན་བྱས་ནས། མི་མང་པོ་ཞེ་པོ་ཅིག་སོ་སོའི་གི་ལུས་དང་སེམས་ཀྱི་ནུས་པས་ལྕོགས་ཀྱི་མེད་ན་ཡང་ཨ་ནི་རྦད་དེ་ལས་འགན་ཡིན་ན་རེད། ག་རེ་ན་དེ་འདྲ་ཤུགས་ཆེན་པོ་འཁྱེར་ཡ་གི་ཐབས་ཤེས་བྱས། ད་ཡིན་ན་ཤེས་ཡོན་རེད། གཟུགས་པོའི་གི་ཆ་རེད། སོ་སོའི་གི་ཡོན་ཏན་རེད། གང་ཅིའི་ཐོག་ནས་ནུས་པ་འདང་གི་ཡོད་མ་རེད་དེ། ཅིག་སྤོབས་པ་རེད་ན་ངས་འཇོན་གི་ཡོད། ངས་ཅིག་བྱས་ཨ་ནི་དེ་འདྲའི་གི་ཡང་འགན་ཁུར་ཤུགས་ཆེན་པོ་འཁྱེར་ནས་ཨ་ནི་དངོས་ཡོད་གནས་ཚུལ་སྒང་ལ་འགན་ཁུར་དེ་ཚོ་ཐབས་འདི་ག་ཚོད་ལག་ལེན་སྒང་ལ་འཁེལ་མ་ཐུབ་ཙམ་པ་ཨ་ནི་ཡང་སེམས་ལ་གནོན་ཤུགས་ཐེབས་ཡ་དང་། ཨ་ནི་དེ་འདྲའི་བརྟེན་ནས་ཡང་ཅིག་སེམས་ཁྲལ་དང་དངངས་སྐྲག་ཡོང་ཡ་གི་དེ་འདྲའི་རྐྱེན་བྱས་ནས་ཡང་སྲོག་རླུང་ལ་སྐྱོན་བཏང་མཁན་ཅིག་ཁག་ཅིག་ཡོད་རེད། ད་དེ་སྤྱིར་བཏང་གི་འདི་མང་པོ་ཡོད་རེད། ད་དེ་འདྲའི་གི་མི་འཇོན་འཇོན་མདོག་བྱས་ནས་ཟེར་བ་བོད་པའི་གི་འཇོན་ཡ་མེད་ན་ཅིག་འཇོན་གི་ཡོད་མདོག་མདོག་རེད་ཞེ་པོ་བྱེད་ཁ་བྱས། ཨ་ནི་མཐའ་དོན་དེ་ཨ་ནི་དཀའ་ངལ་འཕྲད་འགྲོ་གི་རེད་བ། ད་དེ་ནས་གཅིག་དེ་རེད། མི་ཚེའི་ནང་ལ་ད་དེ་སྐྱིད་སྡུག་གི་ཐོག་ནས་ཨ་ནི་ག་ཚོད་ད་རྐྱེན་ངན་འཕྲད་པ། རྐྱེན་ངན་པ་དེ་འདྲ་འཕྲད་ཡོང་དུས་ཙམ་པ། ད་དེ་ནི་སེམས་ལ་ཨ་ནི་ལམ་སང་གི་ཨ་ནི་རྦད་དེ་ག་ཚོད་ད་ སེམས་ཁྲལ་དང་དངངས་སྐྲག་དང་ཨ་ནི་ཅིག་ཧོན་འཐོར་འགྲོ་ཡ་འདྲ་བོ་ད་དེ་འདྲའི་གི་གནས་ཚུལ་བརྟེན་ནས་ཡང་རླུང་འཁྲུགས་འགྲོ་ཡ་རེད། དཔེར་ན་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ག་ཚོད་རེད། སོ་སོའི་ནམ་རྒྱུན་ནས་ཞེན་ཁོག་ཡོད་པ་དང་དགའ་བ་ཡོད་པ་དང་ཅིག་ཆགས་པ་ཤུགས་ཆེན་པོ་མཉམ་དུ་སེམས་འདི་བྱས་བསྡད་པ་གི་གནས་ཚུལ་འདི་འདྲས་ད་ཅིག་ཡོང་གི་རེད། དཔེར་ན་གློ་བུར་དུ་སོ་སོའི་གི་རྒྱུ་ནོར་འཕྲོ་བརླག་ཕྱིན་པ་དང་རྒྱུ་ནོར་བརླག་པ་དང་། དེ་འདྲས་ཀྱི་ཐོག་ནས་དཔེར་ན་དཔེ་འདྲ་ཆ་བཞག་ན་ཚོང་ཉེས་པ་དང་། ཨ་ནི་ཡང་རྐུ་མ་དང་ཇག་པ་ཤོར་བ་ལ་སོགས་པ། ཁ་ཤས་ཀྱིས་ཨ་ནི་དཔེ་འབྱུང་བའི་རྐྱེན་ངན་ལ་བརྟེན་ནས་ཨ་ནི་ཅིག་ག་ཚོད་རེད། རྒྱུ་ནོར་འཕྲོ་བརླག་འགྲོ་ཡ་ལ་སོགས་པ། དཔེར་ན་ས་གཡོ་རྒྱག་པ་ལ་སོགས་པ། ཆུ་ལོག་ཐོན་པ་ལ་སོགས་པ། མེ་གིས་ཚིག་པ་ལ་སོགས་པ། མེ་འབར་ནས་དེ་འདྲས་ཀྱི་ད་རྒྱུ་ནོར་འཕྲོ་བརླག་འགྲོ་བ་ད་དེ་འདྲས་ཀྱི་གནས་ཚུལ། གློ་བུར་དུ་རྐྱེན་ངན་དེ་འདྲས་འཕྲད་པའི་གནས་ཚུལ་འཕྲད་ཡོང་པ་ན་ཨ་ནི་ལམ་སང་སེམས་ནང་ལ་དངངས་སྐྲག་དང་ཞེད་སྣང་དང་ཅིག་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་ཡང་སྲོག་རླུང་འཕར་ཡས་ཀྱི་རྒྱུ་གཅིག་ཆགས་ཀྱི་འདུག་ད། ད་དེ་ནས་ཁ་ཤས་ཀྱིས་སོ་སོ་ཤིན་ཏུ་ཉེ་བའི་ད་བརྩེ་ཞེན་ཡོད་པའི་གི་ད་དཔེར་ན་ནང་མི་ཡིན་ན་རེད། སྤུ་གུ་ཡིན་ན་རེད། ཁྱོ་ག་ཡིན་ན་རེད། བཟའ་ཚང་སྐྱེ་དམན་གྱི་བཟའ་ཚང་དང་ཕ་མ་དང་ཅིག་སྤུན་ཀྱག་དེ་འདྲས་ལ་ཨ་ནི་སྣང་བ་ལ་མེད་པའི་ཨ་ནི་གནས་ཚུལ་གློ་བུར་དུ་ཨ་ནི་རྐྱེན་ངན་འཕྲད་ནས་ཨ་ནི་ཅིག་དེ་ཚོ་ལ་ཨ་ནི་ཚེ་ལ་བར་ཆད་ཤོར་བ་དེ་འདྲ་བྱུང་བས་ན་ཡང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་སེམས་པའི་ལ་ནང་ལ་ཡང་ད་གང་ཅི་དེ་ཚང་མ་ལ་ད་ཆགས་པ་ཡོད་རེད་བ། སོ་སོ་ཕ་མ་སྤུན་ཀྱག་ལ་ཆགས་པ་ཡོད་རེད། རྒྱུ་ནོར་ལ་ཆགས་པ་ཡོད་རེད། ད་དེ་ཚོ་གང་ཅི་མེད་པ་དང་བོར་བ། བརླག་སྟོར་ཤོར་བ་དང་ཅིག་འཕྲོ་བརླག་ཕྱིན་པ་དེ་འདྲ་བྱུང་བ་ན་ཨ་ནི་སེམས་ལ་ཨ་ནི་ཡང་དངངས་སྐྲག་ཤུགས་ཆེན་པོ་སྐྱེ་དང་སེམས་ཁྲལ་ཤུགས་ཆེན་པོ་སྐྱེ་དང་ཨ་ནི་སེམས་པའི་ནང་ལ་སྐྱོ་སྣང་དེ་འདྲ་སྐྱེ་ནས་ཡང་སྲོག་རླུང་འཁྲུག་ཡས་གཅིག་ཡོད་རེད། ད་ཁ་ཤས་ས་ལ་ཡང་འདི་རེད། ད་ཨིན་ཇིའི་སྐད་ལ་ཡིན་ན་ཊོ་མ་ལབ་འདུག་ཨི་མོ་ཤི་ནལ་ཊོ་མ་ཟེར་དུས་ཙམ་པ་ད་སེམས་ནང་ལ་ཅིག་འཇིགས་སྐྲག་ཆེན་པོ་དེ་འདྲ་ཡོང་བསྡད་དང་དངངས་སྐྲག་ཆེན་པོ་སྐྱོང་ཡ། ད་དེའི་གཙོ་བོ་དེ་ཡང་འདི་རེད། གནས་ཚུལ་འདྲ་མི་འདྲ་ཐོས་པ་དང་མཐོང་བ་ལ་བརྟེན་ནས། དཔེར་ན་སྔས་མ་བལ་ཡུལ་དེ་བ་ལ་ཨ་ནི་ས་ཡོམ་རྒྱ་ཆེན་པོ་རྒྱག་དུས་ཙམ་པ་དང་ཨ་ནི་ཡང་ཅིག་སྔས་མ་གི་དེ་སུ་ནཱ་མི་ཟེར་འདྲ་བོ་དང་ཐའི་ལེན་དང་དེ་འདྲའི་ནང་ལ་ཨ་ནི་ཆུ་གི་རྦ་རླབས་ཆེན་པོ་འཐེན་ནས། ད་དེ་འདྲའི་གི་མི་མང་པོ་ཞེ་པོ་ཅིག་ཨ་ནི་མི་གི་དེ་འདྲའི་གི་ཨ་ནི་སྲོག་སྐྱོན་ཤོར་བ་དང་ཁ་ཤས་ཀྱི་རྒྱུ་ནོར་ཤོར་བ་ད་དེ་འདྲ་མཐོང་བསྡད་དུས་བྱེད་ཅི་གང་མེད། ཨ་ནི་དེ་འདྲའི་གི་དངངས་སྐྲག་ཞེ་པོ་བྱས་ནས་ཨ་ནི་སེམས་ལ་ཞེད་སྣང་འཇིགས་སྐྲག་ཤུགས་ཆེན་པོ་ཐེབས་པ་དེ་འདྲར་བརྟེན་ནས་ད་ཡང་སྲོག་རླུང་གི་དེ་རྐྱེན་ནས་ཨ་ནི་སྔས་མ་བལ་ཡུལ་དེ་བ་ལ་མི་མང་པོ་ཞེ་པོ་ཅིག་ད་དེ་འདྲའི་ཐོས་པ་དང་མཐོང་བ། ཐོས་པ་གཅིག་པོ་མ་རེད། མཐོང་བ་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་སེམས་ལ་ཨ་ནི་དཔེ་འཇིགས་སྐྲག་ཆེན་པོ་སྐྱེས་ནས་ཨ་ནི་ཡང་དེ་འདྲའི་རྐྱེན་བྱས་ནས་སེམས་པ་མ་བརྟན་པ་ཆགས་མཁན་མང་པོ་ཡོད་རེད། ད་འོ་ད་དེ་འདྲའི་ཁག་ཅིག་ད་དེ་དཔེ་མཚོན་ཙམ་ཡིན། ད་རྒྱ་ཆེན་པོ་ཞེ་པོ་རེད། ཚང་མ་ང་ཚོས་བཤད་ཐུབ་ཡོད་མ་རེད། ཨ་ནི་ད་ཁག་ཅིག་འདིར་ད་སེམས་ལ་གནོན་ཤུགས་སྤྲད་ནས་སོ་སོས་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ནུས་པས་མ་ཐོབ་ན་སེམས་ཤུགས་སྤྲད་དང་ཡང་ཁ་ཤས་ཀྱིས་དཔེ་སེམས་ལ་དཔེ་དེ་བཙན་དབང་འདྲ་བོ་བཏང་ནས་དཔེ་ཨིན་ཇི་སྐད་ལ་ཕོར་སི་ལབ་དོ། ཤུགས་སྣོན་འདྲ་བོ་བརྒྱབ་བྱས་ནས་བཙན་གནོན་འདྲ་བོ་བྱས་ཡིན་ཙང་ཨ་ནི་དེ་འདྲས་ཡང་མ་ཐོབ་པའི་ཐོག་ནས་ཡང་སྲོག་རླུང་འཁྲུགས་བྱས་ནས་ཡང་སེམས་ལ་མ་བདེ་བ་ཆགས་མཁན་དེ་འདྲས་ཡོད། ད་དེ་དམིགས་བསལ་གྱི་ག་པར་ཡོང་གི་འདུག་ཟེར་ན། སློབ་གྲྭ་ཁག་གི་ད་མཐོ་རིམ་སློབ་གྲྭ་ཁག་དང་ད་འཛིན་གྲྭ་ཡར་ཡར་མཐོ་དུ་འགྲོ་ཨ་ནི་སློབ་ཚན་མང་དུ་མང་དུ་སློབ་སྦྱོང་བྱས་ཏེ་རྒྱ་ཆེ་རུ་ཆེ་རུ་འགྲོ་ཨ་ནི་དེ་འདྲའི་སྒང་ལ་ཨ་ནི་གནོན་ཤུགས་ཐེབས་ནས་ཁ་ཤས་ཀྱིས་ད་དེ་བརླག་མ་དགའ་བ་དེ་འདྲ་ཆགས་ཡས། ཨ་ནི་ཡང་ཁ་ཤས་གདན་ས་ཁག་དེ་འདྲ་དང་ད་གྲྭ་ཚང་ཁག་དེ་བས་ལ་ད་ཅིག་སློབ་སྦྱོང་གནང་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་སློབ་སྦྱོང་བས་ད་དཔེར་ན་གདན་ས་ཁག་དེ་ཚོ་ལ་ཨ་ནི་དཔེ་དེ་གཞུང་ཆེན་བཀའ་པོད་གཞུང་ཆེན་ད་ལྔ་དེ་ཚོ་ཆ་ཚང་སྦྱང་གནང་དགོས་པ་རེད། དེ་ནས་ལོ་དང་ལོ་བསྟུད་ནས་སྦྱང་དགོས་པ་རེད། ཨ་ནི་ད་གྲྭ་ཚང་ཁག་དེ་བས་ལ་ཡིན་ན་ཅིག་ཆོ་ག་ཕྱག་ལེན་གྱི་དེ་འདྲའི་དང་ཅིག་དེ་འདྲའི་ད་སློབ་སྦྱོང་མང་པོ་བྱས་ནས་པ་ཨ་ནི་སྐབས་འགའ་ལ་སོ་སོའི་ནུས་པས་མ་འདང་བ་བྱས། ཨ་ནི་སློབ་སྦྱོང་དེ་ཚང་མ་བྱས་པ་དེ་ཕར་བཙན་གནོན་འདྲ་བོ་བྱས། བཙན་ཤུགས་བྱས་འདྲ་བོ་ཅིག་ཚོར་བ་འདྲ་བོ་ཐོབ། ཨ་ནི་དེ་འདྲའི་གི་ཨ་ནི་དཔེ་བསམ་བློ་སྤུ་སུ་དོག་པོ་ཞེ་པོ་བྱས། ཨ་ནི་སློབ་སྦྱོང་དེ་ཡག་པོ་བྱེད་མ་ཐུབ་ག་ལ་ཨ་ནི་སེམས་པའི་ནང་ལ་དངངས་སྐྲག་སྐྱེས། ད་དེ་འདྲའི་གི་རྐྱེན་བྱས་ནས་ཡང་སྲོག་རླུང་འཁྲུགས་ནས་གདན་ས་ཁག་དང་ཅིག་སློབ་གྲྭ་ཁག་དེ་བས་ལ་ཡང་ནི་སྲོག་རླུང་གི་སྐྱོན་བྱས་ནས་ཡང་ཁ་ཤས་ཁ་ལ་ཡང་ཅིག་རྣ་བ་འཁྲུལ་ཡ་དེ་སེམས་ལ་སྡུག་བསྔལ་སྤྲད་མཁན་དེ་འདྲ་ད་དེ་ཡོངས་གྲགས་ཡོང་བསྡད་མཁན་ཅིག་རེད་ཤག་དེ་ནས་ཡང་ཁ་ཅིག་འདི་འདུག་ད་དེ་ཅིག་ག་རེ་ཟེར་རེད། སྒོམ་རྒྱབ་སྟངས་དང་ཅིག་དེ་འདྲའི་ཐོག་ལ་ཡང་གནོན་ཤུགས་བསྟན་ནས། ད་ཤར་ཕྱོགས་ལ་ད་དེ་ཞེ་པོ་ཡོང་གི་ཡོད་རྒྱུ་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་སྒོམ་རྒྱག་ཡག་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་མཁན་དེ་ཕལ་ཆེར་ཉུང་ཉུང་ཡིན་གྱི་རེད། ད་ཕལ་ཆེར་མེད་པ་རེད། ཡིན་ན་ད་དེ་ནུབ་ཕྱོགས་རྒྱལ་ཁབ་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱི་རྒྱལ་གྱི་རྒྱལ་ཁབ་ནང་ལ། ད་ཕྱིའི་རྒྱལ་ཁབ་ནང་ལ་ག་རེ་ཡོད་རེད་ཟེར་ན། ཕྱིའི་རྒྱལ་ཁབ་ནང་ལ་ད་ མང་དེ་ཅིག་ད་ཤར་ཕྱོགས་རིག་གནས་གསར་པ་དེ་ནས་ཚུར་སླེབས་ཡོང་དུས་ཙམ་པ་ཨ་ནི་ཧིན་དུ་དང་ཨ་ནི་ནང་པའི་གི་ད་དེ་འདྲའི་གི་ཨ་ནི་ཐོག་ནས་ཨ་ནི་སྒོམ་རྒྱག་ཡ་དེ་འདྲའི་གི་འགྲེལ་བཤད་རྒྱག་མཁན་དེ་འདྲའི་དང་ཡང་ཁ་ཤས་དེབ་ཀློག་ནས་ད་ག་རེ་ན་མེད་ན་ཁ་དེ་དགེ་རྒན་ཅིག་ཚད་དང་ལྡན་པའི་དགེ་རྒན་མེད་པ་དེ་འདྲའི་ཁ་ཤས་ཀྱིས་ཨ་ནི་དགེ་ཕྲུག་ལ་ཅིག་སློབ་ཁ་ད་སློབ་སྟོན་འདྲ་བོ་བྱེད་དུས་ཙམ་པ་ཨ་ནི་ཅིག་སྒོམ་རྒྱག་པ་ཡིན་ན་ལམ་སང་པའི་འབྲས་བུ་འདྲ་བོ་ཞེ་པོ་ཐོན་ཡ་ཡོད་པ་འདྲ་བོ་ཅིག་སྒོམ་རྒྱག་པ་ཡིན་ན་དཔེ་དེ་ཅིག་ས་ནས་ཡར་དེ་ལ་གནམ་ལ་ཡར་མཆོང་ཐུབ་ཀྱི་རེད་ཟེར་ལ་སོགས་པ། སྒོམ་རྒྱག་པ་ཡིན་ན་ཅིག་གཅིག་མཇལ་གྱི་རེད་དང་གཟིགས་སྣང་ཡོང་གི་རེད་དང་ཅིག་གཅིག་མཇལ་གྱི་རེད་གཉིས་མཇལ་གྱི་རེད་གཅིག་མཐོང་གི་རེད་གཉིས་མཐོང་གི་རེད་ཟེར་ད། འདི་མིན་པ་ཡིན་ན་ཡང་ཁ་ཤས་ཀྱིས་དཔེ་དེ་ད་སྒོམ་རྒྱག་པ་ཡིན་ན་ཨ་ནི་དཔེ་སྒོམ་གྱི་ནུས་པ་ལ་བརྟེན་ནས་ཨ་ནི་དཔེ་དེ་གངས་རྒྱབ་སའི་ས་གྲང་མོ་དེ་འདྲ་ལ་ནི་མར་རང་བསྡད་ཐུབ་ཀྱི་རེད་ད་ཟེར་ད་དེ་འདྲའི་གི་སྤྱིར་བཏང་གི་ཡོངས་གྲགས་ཀྱི་ད་ཅིག་ལོ་རྒྱུས་འདྲ་བོ་གསུང་གི་ཡོད་ན་རེད། ཡང་ཁ་ཤས་དེབ་ནང་ནས་ཀློག་ཡོད་ན་ད་དེ་འདྲའི་ཀློག་ཨ་ནི་ཕྱི་རྒྱལ་དེ་ཚོ་ཚོར་བ་རྣོ་བོ་བྱས་ཅིག་ག་འདྲས་ན་ཅིག་ཕྱི་འོག་ཅིག་ལམ་སང་སྦྱང་དགོས་ཟེར་ཆོག་རེད། ཡིན་ན་ཡང་ཁོང་ཚོ་ལ་ངང་རིང་ཡོད་མ་རེད། བཟོད་སེམས་ཡོད་མ་རེད། དེ་སོང་ཙང་ཨིན་ཇི་སྐད་ལ་no patience, they don't have patience. ལམ་སང་དཔེ་ལམ་སང་བྱེད་ཀྱི་ཡིན་ཅིག་ཟེར་བྱས། དེ་འདྲའི་གི་ད་ཅིག་བཤད་བཞག་པ་ནང་བཞིན་ཅིག་ཡོང་ཡས་ཀྱི་ཐབས་ལམ་ལ་ཨ་ནི་ལམ་སང་དཔེ་དེ་སེམས་ལ་བཅུར་བྱས་ནས་ཨ་ནི་སྒོམ་རྒྱག་དུས་ད་གཙོ་བོ་ག་རེ་དམིགས་པ་བྱས་ཏེ་དམིགས་པ་བརྒྱབ་ནས་དཔེ་དེ་ཕལ་ཆེར་ཅིག་གཟིགས་སྣང་འདྲ་བོ་ཞེ་པོ་ཅིག་ཨིན་ཇི་སྐད་ལ་ནི་མེ་ཇིག་ཟེར་དོ། མེ་ཇི་ཀལ་དེ་འདྲས་ཡོང་ཡ་གི་ད་ཅིག་རེ་བ་འདྲ་བོ་བརྒྱབ་ནས་ད་ཁོང་ཚོའི་འདི་ཚོ་ཡང་དངོས་གནས་ཀྱི་ཀུན་སློང་ག་ཡི་གང་འགྲོ་གི་མེད་ངས་ལབ་ཐུབ་མི་འདུག་ང་ཚོ་ཡིན་ན་ད་ཅིག་སྒོམ་ཟེར་དུས་ཅག་ཤས་ཅག་ཤས་འགྲོ་ཡ་རེད་མ་གཏོགས་དེ་འདྲ་ལམ་སང་དུས་ཚོད་ཐུང་ཐུང་ཅིག་ནང་ལ་ལམ་སང་སྒོམ་བརྒྱབ་ནས་པའི་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་དེ་འདྲ་ཅང་ཡོད་མ་རེད་བ། དཔེར་ན་ཕྱི་རྒྱལ་དུ་དེ་འདྲ་རེད་ཤག་ངང་རིང་མེད་རྒྱུ། དཔེར་ན་ང་ཚོ་ལ་དེ་བས་ལ་ཡོང་གི་འདུག་ཁ་ཤས་ཀྱིས་ནི་ང་བོད་པའི་སྨན་སློབ་སྦྱོང་བྱེད་ཀྱི་ཡིན། ཨེམ་ཆི་བྱེད་ཀྱི་ཡིན་ཟེར། ཁྱོད་སློབ་སྦྱོང་བྱེད་དུས་ཚོད་ཡོད་པས་ཟེར་ན། ང་ཟླ་བ་གཅིག་བྱེད་ཀྱི་ཡིན། ཟླ་བ་གཉིས་བྱེད་ཀྱི་ཡིན། ཟླ་བ་གསུམ། དེ་ནི་ང་དཔེ་དང་དེ་འདྲའི་གི་ཁོང་ཚོས་ང་ཚོ་ལོ་5་སློབ་སྦྱོང་བྱས། དེ་ནས་ལག་ལེན་དང་དེ་ནས་ལོ་7་8་སློབ་སྦྱོང་བྱས་ནས་ཨེམ་ཆི་ཧྲ་ཏག་ཏག་ཡག་པོ་ཆགས་ཐུབ་ཀྱི་མ་རེད། ཁོང་ཚོས་ཟླ་བ་ཁ་ཤས་ནང་ལ་སློབ་སྦྱོང་བྱེད་ཀྱི་བསམ་བཏང་འདུག་ད་དེ་ཚོའི་གྲས་དེ་གི་ཨ་ནི་དངངས་སྐྲག་དང་མགྱོགས་པོ་ཞེ་པོ་ཅིག་བྱས། གྲུབ་འབྲས་མགྱོགས་པོ་ཐོན་ཡ་དོན་དག་ལ་ཨ་ནི་ད་སེམས་ལ་བཅུར་བ་དང་། ད་དེ་སྒོམ་ཡིན་ན་རེད། ཡོ་ག་ཡིན་ན་རེད། ད་ཡོ་ག་ལུས་སྦྱོང་གྲས་དེ་ཚོ་དཔེ་ལུས་པོའི་གི་མ་ལྕོགས་ནས་དཔེ་ལམ་སང་དཔེ་དེ་ཞེ་པོ་ཅིག་བྱེད་ཀྱི་ཆ་ཤས། ད་དེ་འདྲའི་གི་ཨ་ནི་སེམས་ལ་གནོན་ཤུགས་སྤྲད་པ་ལ་བརྟེན་ནས་ཨ་ནི་ཡང་སྲོག་རླུང་འཁྲུགས་ནས་ཨ་ནི་ཡང་སེམས་པ་ལ་ཨ་ནི་དཀའ་ངལ་འཕྲད་དེ་འདྲ་མང་པོ་ཡོང་གི་འདུག་ང་ཚོ་ལ་ནད་པ་དེ་འདྲ་མང་པོ་ཡོང་གི་རེད། ད་དེ་རྒྱ་གར་གྱི་སྒོམ་རྒྱབ་སྟངས་ལབ་མཁན་དེ་འདྲ་ཡོད་རེད། ནང་ཆོས་ནང་ལ་ཡོང་གི་འདུག་ཁ་ཤས། འོ་དེ་འདྲའི་ཐོག་ནས་ཨ་ནི་ཅིག་འདྲ་མ་འདྲ་མཐོང་རྒྱུ་དང་ཕ་རི་སྤང་རྒྱའི་ཐོག་ནས་བཞག་ནས་སོ་སོ་ནམ་རྒྱུན་ཡོད་བསྡད་པའི་རྣམ་དཔྱོད་ཀྱི་སེམས་འདི་ལ་གནོད་སྐྱོན་ཕོག་ནས་ཨ་ནི་ཁ་ཤས་སེམས་པ་མ་བདེ་བ་ཆགས་ཡིན་ད་དེ་འདྲ་ཡོང་མཁན་ད་མང་པོ་རེད། ད་དེ་ཚོའི་ཐད་དེ་ནད་རྟགས་གཙོ་བོ་ག་རེ་ཡོད་ཟེར་ན་ཁོང་ཚོ་རྣ་བ་འཁྲུལ་བ་དང་ཨ་ནི་གཉིད་མ་ཁུག་པ་དང་ཨ་ནི་ཅིག་སེམས་པའི་གི་ད་གནས་དེ་འདྲའི་ནང་ལ་ཨ་ནི་རྦད་དེ་ཚོར་བ་ཁྱད་མཚར་དེ་འདྲ་ཚོར་ཡ་དེ་འདྲ་ད་རླུང་འཁྲུགས་པའི་རྟགས་དེ་འདྲ་འདྲ་བོ་ཡོང་གི་འདུག་འོ་ཡ། འོ་ད་དེ་སློབ་གྲྭ་སྤུ་གུ་ནང་དང་ཨ་ནི་ཅིག་སྒོམ་རྒྱག་མཁན་འདྲ་བོ་དང་དེ་འདྲའི་དང་ཨ་ནི་ཡང་ཅིག་སློབ་སྦྱོང་ཤུགས་ཆེན་པོ་བྱས་ནས་གནོན་ཤུགས་སྤྲད་མཁན་འདི་ནང་ལ་སློབ་སྦྱོང་སྲོག་རླུང་འཁྲུགས་ནས་སེམས་ལ་དཀའ་ངལ་འཕྲད་མཁན་མང་པོ་ཡོང་གི་འདུག་ཞུ་ཡ་གཅིག་ཡིན། ད་དེ་ནས་ཁ་ཤས་ད་དེ་རེད། ད་ཅིག་ནང་མི་ནང་ལ་དཀའ་ངལ་ཡོད་དེ་ངས་ད་ནང་མི་ནང་ལ་སྤྱིར་བཏང་གི་དཀའ་ངལ་ད་ནང་མི་ནང་ལ་དཀའ་ངལ་ཡོད་དུས་ད་རླུང་འཕར་ཡས་ཡིན་པ་རེད། ཡིན་ན་ཡང་ཁ་ཤས་ཀྱི་ཆོ་མེད་ཀྱི་དེ་འདྲས་ཀྱི་དེ་ནི་དཔེ་དེ་ཅིག་ད་དམིགས་བསལ་གྱི་ཨ་ནི་བཟའ་ཚང་དང་དེ་ནང་མི་ནང་ལ་ག་རེ་ཡོད་ན་བཟའ་ཚང་འཆམ་མཐུན་མེད་པ་བྱས། བསམ་བློའི་ནང་ལ་ང་གཉིས་བཟའ་ཚང་བརྒྱབ་ཡིན་ད་དཔེ་རྟག་པར་བསྟན་དུ་རེད། ཨ་ནི་དེ་གི་ཨ་ནི་སེམས་ནང་ལ་གཅིག་གཅིག་ལ་གུས་ཞབས་དང་བརྩེ་བ་དེ་ཕར་ཉུང་དུ་ཕྱིན། དེ་འདྲས་ཨ་ནི་ཅིག་ད་ཅིག་ཆོས་ལ་མེད་ལ་ཆུང་ཆུང་དེ་འདྲས་ལ་ཨ་ནི་གཅིག་གཅིག་ལ་སྐྱོན་བརྗོད་བྱས་ནས་རྩོད་རྒྱག་བཞིན་འདུག་བ། འོ་ད་དེ་བཟའ་ཚང་ཁ་ཤས་དེ་འདྲས་ཡོང་གི་འདུག་དཔེ་དེ་ཆོ་ཁྱོན་ནས་མེད་པ་ན་ཁམས་འདུག་སེ་འཛོམས་པ་དང་རྩོད་རྒྱབ་བསྡད་མཁན་དེ་འདྲས་གཅིག་གཅིག་ལ་དཔེ་ཅིག་ཕར་ཚུར་ཕར་བཤད་ཚུར་བཤད་བྱས་བསྡད་མཁན་རྩོད་རྒྱག་མཁན་དེ་འདྲས་ཡོང་གི་འདུག་ད་དེ་ཚོའི་གྲས་དེ། རྒྱུ་མཚན་གྱི་རྩོད་བྱེད་ཐུབ་པ་དེ་འདྲའི་ལྟོ་གོས་དང་དེ་འདྲའི་རྒྱུ་མཚན་གང་ག་མ་རེད། ད་ག་ད་ཅིག་སོ་སོ་གི་དཔེ་ག་ཚོད་རེད། སྐྱག་ལང་ཤོར་བསྡད་པ་ཟེར་བ་ར། ད་དེ་འདྲའི་གི་ཅིག་ཁྱོ་ག་ཡར་སླེབས་དུས་ལམ་སང་སྐྱེ་དམན་དེ་གི་པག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 ་ཅིག་བཤད། ཁྱོ་གས་གི་ཡང་ཁྱོ་མ་སྐྱེ་དམན་ལ་བཀའ་བཀྱོན་བཏང་ཡ་ལ་སོགས། སྐབས་འགའ་ལ་ཉེས་རྡུང་བཏང་ཡ་ལ་སོགས། ད་དེ་འདྲའི་གི་ད་ཅིག་གནས་ཚུལ་དེ་འདྲ་ཡོང་དུས་པ་ཨ་ནི་སེམས་ལ་སུན་པོ་ཞེ་པོ་ཅིག་ད་དཔེ་སུན་པོ་བཟོས་ནས་སུན་པོ་བཟོས་འདུག་པ། ང་རང་ཚོ་གཡས་གཡོན་ལ་ཁང་པ་དེ་འདྲའི་བཟོ་དུས་ཙམ་པ་ཁང་པའི་སྐད་ཀྱང་ཏང་ཏང་ཏང་མང་པོ་ལ་སུན་པོ་ཞེ་པོ་ཅིག་རླུང་འཕར་གི་འདུག་ཁོ་ནང་བཞིན་ད་གང་བྱས་ཁང་པའི་ནང་ལ་སླེབས་དུས་ཙམ་པ་ཅིག་འདྲ་མ་རེད་བཤད་བསྡད་ཀྱང་ནི་སེམས་ལ་གཟན་པོ་དང་སུན་པོ་ཞེ་པོ་དེ་ཡོད་ན་ཡང་རླུང་འཕར་གི་རེད་བ། དེ་སོང་ཙང་ད་དེ་དཔེ་དེ་ མི་ཁ་ས་ད་ཆོ་མེད་བཟའ་ཚང་ཆོ་མེད་དང་རྒྱབ་ལྗོངས་དེ་འདྲ་གི་ད་ནང་ལ་ཡོང་སྲིད་རེད། འདི་དངོས་གནས་བྱས་ན་མང་པོ་ཅིག་ལ་ཡོང་བསྡད་ཡོད་ས་རེད་དེ། ཨ་ནི་ནང་ལ་འགྲོ་དུས་ལམ་སང་འཚེར་སྡོམ་བྱས་ད་འཚེར་ལ་ཡང་གཅིག་བྱེད་ཡང་གཉིས་བྱེད། འོ་ད་དེ་འདྲའི་ཐོག་ནས་གང་བྱས་ད་མ་དགའ་བའི་གི་གནས་ཚུལ་དེ་ཆགས་ཡོང་དུས་ཙམ་པ་ཨ་ནི་རླུང་འཕར་ཡ་རང་བཞིན་རེད་བ། ད་ཡང་ནང་མི་ཁ་ཤས་ནང་ལ་ཨ་ནི་སྤུ་གུ་གི་དཀའ་ངལ་རེད། ད་དཔེར་ན་སྤུ་གུ་ཡིན་ན་རེད། ད་སོ་སོའི་སྤུན་ཀྱག་འོག་མ་འདྲ་བོ་དང་སྤུན་ཀྱག་གོང་མ་ད་དེ་འདྲའི་གི་ཡང་ཁ་ཤས་ཨ་ནི་རྦད་དེ་ཆང་རག་གཏོང་མཁན་དང་ཐ་མག་ཡ་ཐག་གཏོང་མཁན་དང་ཨ་ནི་མི་མཉམ་དུ་རྒྱམ་འདྲེ་རྒྱག་མཁན་དང་ད་དེ་འདྲའི་གི་ཨ་ནི་སྤྱོད་ལོག་བྱེད་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཕ་མ་དང་སྤུན་ཀྱག་གི་ལབ་ནས་མ་ཉན་མཁན་ཅིག་དེ་འདྲའི་ཐོག་ནས་ཡང་ཕ་མ་ལ་ཡང་གནོན་ཤུགས་ཐེབས་མཁན་དེ་འདྲའི་གི་ཐོག་ནས་ཡང་ཕ་མ་ལ་སྲོག་རླུང་གི་དཀའ་ངལ་འཕྲད་མཁན་དེ་འདྲའི་མང་པོ་ཡོད་རེད། ད་དེ་ནས་ད་གནས་ཚུལ་གཞན་དག་ཅིག་འདི་རེད་ཤག་ངས་དེ་ཐོ་འདྲ་བརྒྱབ་ད་དུས་དྲན་གསོ་དགོས། ད་གཅིག་དེ་གཉིད་མ་འདང་བ་དེ་རེད། ད་གཉིད་མ་འདང་བ་ཡིན་ན་ཨ་ནི་རྦད་དེ་སེམས་ཀྱི་གཉིད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཉིད་དེ་ཡིན་གཅིག་མིན་གཅིག་དུས་ཚོད་འདང་ང་ཅིག་ལོག་དགོས་ཀྱི་རེད། གང་ཟེར་ན་གཉིད་དེ་ཡག་པོ་ཅིག་ལོག་པ་ཡིན་ན་སེམས་ལ་ངལ་གསོ་ཐེབས་ཀྱི་རེད་བ། ད་གཉིད་མ་ལོག་པ་ཡིན་ན་ཨ་ནི་དབང་པོ་ལྔ་དང་ཚང་མ་སྒོ་དང་མ་སོན་ཕྱེ་བཞག་དུས་ཙམ་པ་ཨ་ནི། དེ་འདྲའི་གནས་ཚུལ་འདྲ་མ་འདྲ་ཐོན་ཡོང་དུས་ཙམ་པ་ཨ་ནི། བསམ་བློ་རྦད་དེ་པུ་ར་རྦད་དེ་ད་བསམ་བློ་ཡང་བཏང་མ་རེད། མ་ཡིན་པ་སྡུག་ག་རྐྱང་རྐྱང་ཅིག་གི་སྒང་ལ་དེ་ནི་ཤུགས་སྣོན་ཐོན་ཙམ་པ་རང་བཞིན་མེད་པའི་ད་ཨིན་ཇི་སྐད་ལ་ཡིན་ན་སི་ཊེ་རེ་སི། ང་རང་ཚོ་ཡིན་ན་དངངས་སྐྲག་ད་ཤུགས་སྣོན་ད་ཅིག་གནོན་ཤུགས་འདྲ་བོ་ཅིག་ཡིན་གཅིག་མིན་གཅིག་སེམས་ལ་འདི་ཐེབས་ཡོང་ཙམ་པ་ཨ་ནི་ཡང་སྲོག་རླུང་འཁྲུག་འགྲོ་ཡ་ཅིག་རེད་བ། ད་གཉིད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་གཉིད་དེ་ག་རེ་ཟེར་ན་གཉིད་ལོག་པའི་བར་ལ་དབང་པོ་སྒོ་ལྔ་དེ་སྒོ་བརྒྱབ་བཞག་རེད། སྒོ་བརྒྱབ་ཙམ་པ་ད་གནས་ཚུལ་འདྲ་མ་འདྲ་ཐོས་ས་ཡོད་མ་རེད། དེ་སོང་ཙང་གཉིད་ཀྱི་རིང་ག་དེ་ངལ་གསོ་ཐེབས་ཡ་དེ་རེད། ག་སོ་རེད། སྤྱིར་བཏང་གི་སེམས་ཀྱི་ནུས་པ་དེ་ཡག་པོ་ཆགས་ཡ་དེ་ལ་སེམས་ལ་ངལ་གསོ་རྒྱག་ཡ་དེ་གཉིད་དེ་རེད། གཟུགས་པོ་གི་ནུས་ཤུགས་ཡག་པོ་ཆགས་ཡ་དེ་གཟུགས་པོ་གི་ཟུངས་སྟོབས་ཡག་པོ་ཆགས་ཡ་དེ་ལ་གལ་ཆེ་ཤོས་དེ་ཁ་ལག་དེ་རེད་བ། ད་དེ་གཉིས་གཉིས་དེ་དཔེ་དེ་ཞེ་པོ་ཅིག་གི་ལུས་སེམས་བདེ་བར་གནས་པ་དང་ཅིག་སོ་སོའི་ནུས་པ་ཡག་པོ་ཡོང་ཡ་ལ་དེ་གལ་ཆེན་པོ་ཞེ་པོ་ཅིག་དེ་སོང་ཙང་གཉིད་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་གཉིད་མ་ཁུག་པ་ཡིན་ན་ཨ་ནི་དམིགས་བསལ་གྱི་མཚན་ནག་གུང་དེ་ལ་འཇམ་ཐིང་ངེ་བྱས་མི་སུ་གང་མི་འདུག་ཨ་ནི་དེ་ནི་བསམ་བློ་འདྲ་མ་འདྲ་འཁོར་ནས་ཨ་ནི་བསམ་བློ་དེ་ཡག་ག་འཁོར་གི་མ་རེད། མ་ཡོང་པ་དེ་ནི་སོ་སོའི་དོན་དག་མ་འགྲུབ་པ་དང་མ་བྱུང་བ་དེ་འདྲའི་སྐོར་ལ་རྐྱང་རྐྱང་བསམ་བློ་འཁོར་ནས་ཨ་ནི་ཁ་ཤས་འདས་པར་ཕྱིན། ཁ་ཤས་མ་འོངས་པའི་སེམས་ཁྲལ་སྒང་ལ་ཕྱིན་ནས་ག་རེ་བྱུང་ད་དེ་འདྲའི་ཐོག་ནས་ཨ་ནི་དཔེ་དེ་ཡང་སྲོག་རླུང་འཁྲུག་མཁན་མང་པོ་རེད། གཉིད་མ་ཁུག་ཡིན་ན་ཁྱེད་རང་བདུན་ཕྲག་གཅིག་གཉིད་མ་ཁུག་ན་མི་སྨྱོན་པ་རེ་བ་ཆགས་ཀྱི་རེད་ད། འོ་ཡ་ད་དེ་འདྲའི་གི་གཉིད་དེ་ཡིན་གཅིག་མིན་གཅིག་གི་ཡག་པོ་ཅིག་གཟིམ་དགོས་ཡ་དང་། འདི་མ་གཟིམ་པ་ན་ཨ་ནི་སེམས་འདི་སྣང་བ་འཁྲུག་འགྲོ་ཡ་ཞིག་རེད། བྱས་ཙང་། འཇིག་རྟེན་བཀོད་པ་པོ་ཡིན་ན་རེད། ད་འཇིག་རྟེན་བཟོ་མཁན་ཡིན་ན་རེད། ལས་ཀྱིས་བཟོ་མཁན་ཡིན་ན་རེད། དཀོན་མཆོག་གིས་བཟོ་མཁན་ཡིན་ན་རེད། སུས་བཟོ་མཁན་ཡིན་ན་ངས་ཧ་གོ་མེད། ཉིན་དང་མཚན་ཟེར་རྒྱུ་མཚན་དེ་ག་རེ་ཟེར་ན། མཚན་དེ་ཡིན་གཅིག་མིན་གཅིག་ཉལ་ཡས་ཀྱི་དོན་དག་བཟོས་ཡོད་རེད་བ། མཚན་དེ་ཡིན་གཅིག་མིན་གཅིག་ཉལ་དགོས་ཡ་རྒྱུ་མཚན་ག་ཚོད་སེམས་ལ་ངལ་གསོ་ཐེབས་དགོས་ཀྱི་རེད། དེ་སོང་ཙང་ཨ་ནི་ཆུ་ཚོད་8་དེ་ནག་ཁུང་ཁྲོད་ནས་དམིགས་བསལ་ངལ་གསོ་བརྒྱབ་ནས་ཉལ་དགོས་ཡ་རེད་མ་གཏོགས་གཞན་མ་གཏོགས་དེ་འདྲ་གི་ཨ་ནི་རྦད་དེ་ཁྱད་པར་མེད་པ་དེ་ནི་ཉིན་མཚན་མེད་པ་བཟོས་བཞག་ན། ཁ་ཚ་མཚན་མེད་པ་ཉིན་རྐྱང་རྐྱང་བཟོས་པ་ནི་མི་ཚང་མ་ལས་ཀ་དེ་མ་རེད་བ། དེ་ཡིན་གཅིག་མིན་གཅིག་ཁོ་དགོས་པ་རྒྱུ་མཚན་ལ་ཕྱེ་ནས་ནི་མཚན་ཟེར། མཚན་ཟེར་དུས་འཇམ་ཐིང་ངེ་མ་ཉལ་ཡ་རེད། ད་དེ་ཡིན་གཅིག་མིན་གཅིག་མཁྱེན་པ་གནང་དགོས་རེད། ཁ་ཤས་ཀྱིས་ཉིན་མཚན་མེད་པ་དཀའ་ལས་ཞེ་པོ་བརྒྱབ་ཨ་ནི། རླུང་ཞེ་པོ་འཁྲུག་ཨ་ནི་ཁ་ཤས་ཀྱིས་ཨ་ནི་དཔེ་ཚེ་ཐུང་ཆགས་ནས་སྲོག་ལ་དགེ་སྐྱོན་ཤོར་མཁན་མང་པོ་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད་དོ། ད་དེ་གཞན་དག་དེ་ག་རེ་ཟེར་ན་ཨ་ནི་ད་གཟུགས་པོ་གི་ད་ལུས་ཟུངས་སྐྱོ་པོ་ཆགས་པ་དང་ཨ་ནི་དེ་འདྲའི་རྐྱེན་བྱས་ནས་ཡང་རླུང་འཕར་མཁན་མང་པོ་ཡོད་རེད། ད་དེ་དང་དེ་གཙོ་བོ་དེ་ཟས་བཅུད་མ་འདང་བ། ཁ་ལག་གི་བཅུད་མ་འདང་བ། ཁ་ལག་སྐྱོ་པོ་ཟ་ཡ་དང་ཁ་ལག་ཅིག་གི་དུས་ཚོད་ལ་མ་ཟ་ཡ་དང་ཨ་ནི། དམིགས་བསལ་གྱི་ད་ཉི་མའི་གུང་དང་ཞོགས་པའི་དུས་ཚོད་ལས་སེམས་དེ་ལུས་ཀྱི་ལས་ཀ་དཔེ་དེ་ཞེ་པོ་ཅིག་མང་པོ་བྱེད་དགོས་པའི་སྐབས་ལ་ཨ་ནི་ཁ་ལག་མ་མཆོད་པས་ན་ཨ་ནི་གཟུགས་པོའི་གི་ད་ནུས་པ་སྐྱེ་ཡས་ཀྱི་ཟུངས་འདྲ་བོ་དེ་མེད་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་རླུང་འཕར་ཡས་མང་པོ་ཡོད་རེད། ད་ཕོ་བ་སྟོང་པའི་སྒང་ལ་ལས་ཤུགས་ཤུགས་ཆེན་པོ་བྱས་ད་དེ་འདྲས་ཡོད་རེད་བ། དེ་སོང་ད་ལྟ་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་ཞལ་ལག་དེ་ཚོ་ནུས་པ་ངས་སྔས་མ་གི་ཕོ་བ་མེ་དྲོད་དང་དེ་སྐོར་ལ་ཁ་ལག་གལ་ཆེན་པོའི་ཁ་ལག་མཆོད་སྟངས་སྐོར་ལ་འགྲེལ་བཤད་རྒྱག་ཡོད། ཁ་ཤས་དེ་འདྲའི་ཐུགས་སྣང་བྱུང་ཡོད་ན་ནི་འདི་བྱས། ད་དེ་ནས་ཁ་ཤས་ཀྱིས་ད་དེ་ཡང་རླུང་འཕར་ཡས་དེ་འདི་རེད། ད་ཡང་ཁ་ཤས་ཀྱིས་ཅིག་ཕྱི་རྒྱལ་དེ་བ་ལ་ད་མང་པོ་ཡོང་། ད་ཕྱིས་སུ་ད་བོད་པའི་སྤྱི་ཚོགས་ནང་ལ་ཡོད་ས་རེད། ཤ་སྐམ་པོ་ཆགས་ཡ་ད་ཅིག་ཤ་རྒྱགས་པ་འདུག་ཨ་ནི་ང་མ་ཤ་སྐམ་པོ་བཟོ་གི་འདུག་བཟོ་དགོས་ཀྱི་འདུག་ཟེར་ལ་སོགས་པ་དེ་འདྲའི་རྐྱེན་ནས་ཨ་ནི་ཡང་ཞལ་ལག་མ་མཆོད་པའི་ཞུ་བ་ཞིག་འདུག་བ། ད་སྔས་མ་སྔ་མོ་ང་རང་ཚོ་བོད་པའི་ལུགས་སྲོལ་ནང་ལ་ཡིན་ན་ཨ་ནི་སྨྱུང་གནས་ཟེར་དུས་ཙམ་པ་ཨ་ནི་ཡང་ཆོས་ཕྱོགས་ཐོག་ནས་ ཞལ་ལག་མ་མཆོད་པ་ཞུ་ཡ་དེ་ནི་དེ་ཚོ་རྒྱུ་མཚན་དང་ལྡན་པའི་སྒང་ལ་བཟོས་བཞག་མ་གཏོགས་དེ་ཨ་ས་ཅིག་ད་ཤ་སྐམ་པོ་བཟོ་ཡ་ཡིན། ང་ཁོག་པ་གཙང་མ་བཟོ་ཡ་ཡིན་ཟེར་ཁ་ལག་མ་ཟ་བའི་ཉི་མ་མང་པོ་བསྡད་ཡང་དེ་ད་དེ་གི་ཕན་མེད་པ་ཞེ་པོ་གནོད་ཀྱི་རེད། དེ་འདྲས་བྱས་པ་ན་ཡང་རླུང་ལ་ཞེ་པོ་ཅིག་གནོད་ཀྱི་རེད། དེ་སོང་ཙང་ཁ་སོ་རེད། ཅིག་ཆོས་ལ་མེད་ལ་ཨ་ནི་གལ་ཏེ་ངེད་ཀྱི་ཁྱེད་རང་ཚོ་གི་དེ་འདྲས་ད་ང་རང་ཚོ་ཡིན་ན་ཕ་སི་ཊིང་ལབ་འདུག་དབྱིན་ཇི་སྐད་ལ་ཕ་སི་ཊིང་། ཅིག་ཁ་ལག་མ་ཟས་པ་དེ་ཡིན་ན་ཁོ་རྒྱུ་མཚན་དང་ལྡན་པའི་ཨ་ནི་ཁོ་རང་དངོས་ཡོད་གནས་ཚུལ་དང་མཐུན་པའི་སྒང་བྱས་པ་ནི་ཨ་ནི་ཤ་སྐམ་པོ་ཆགས་ཡ་དང་ཨ་ནི་དེ་ག་ཚོད་ད་ཉེས་པ་གསུམ་དེ་མ་འཁྲུ་བའི་གི་ཨ་ནི་ཞེ་པོ་ཅིག་ཁྱད་པར་ད་ཉེས་པ་གསུམ་ནི་རླུང་མཁྲིས་བད་ཀན་གསུམ་དེ་མ་འཁྲུ་བ་དེ་འདྲའི་ཐོག་ནས་ཨ་ནི་ཅིག་ཉམས་མྱོང་ཡོད་པའི་གི་ཨེམ་ཆི་ཡིན་ན་རེད། མི་གཞན་དག་ལ་དེ་འདྲའི་གི་བཀའ་སློབ་ཞུས་ནས་མ་གཏོགས་གང་བྱུང་མང་བྱུང་སོ་སོ་རང་ཉིད་ཀྱི་ཨ་ནི་དུས་ཚོད་ཚོད་ལ་དེ་འདྲའི་གནང་བས་ན་ཨ་ནི་སྐྱོན་ཡོད་རེད། ད་དེ་ནས་ཁ་ཅིག་དཀའ་ངལ་ཆེ་ཤོས་ཁ་ཅིག་ག་རེ་ཟེར་ན། ད་དེ་རེད། ཁ་ལག་གི་དེ་ག་ཚོད་རེད། ཁ་ལག་སྐྱོན་ཤོར་རྒྱུ་འདྲ་བོ་དང་ད་ཟས་དུག་ལབ་རོགས་བོད་པའི་ཟས་དུག་འོ་ད་དེ་འདྲའི་ཡིན་ན་ཁ་ལག་འདྲ་མ་འདྲ་ཟས་དེ་འདྲའི་ཡང་རྐྱེན་བྱས་ནས་ཡང་སྲོག་རླུང་རླུང་ལ་གནོད་ཡིན་དང་ཡང་ཁ་ཤས་ཡང་ཕོ་བ་དེ་འདྲ་ལ་གནོད་བརྒྱབ་ནས་ད་དེ་འདྲའི་གི་རྐྱེན་བྱས་ནས་ཡང་ཁ་ཤས་ཀྱི་ཐོག་ལ་ད་ཅིག་གྲོད་པ་བཤལ་ཡས་དང་དེ་འདྲའི་སྐྱུག་པ་མང་པོ་སྐྱུག་ཡས་དང་དེ་འདྲའི་རྐྱེན་བྱས་ནས་ཡང་སྲོག་རླུང་ལ་སྐྱོན་བཏང་མཁན་དེ་འདྲའི་མང་པོ་ཡོད་རེད། ད་དེ་ནས་ཡང་ཁ་ཅིག་ད་ང་ཚོ་བོད་པའི་སྐད་ལ་ཡིན་ན་འདི་ལབ་ཀྱི་རེད། ད་ག་ཚོད་རེད། སྨྱོ་ཆུ་ལབ་རོགས་སྨྱོ་ཆུ། སྨྱོ་ཆུ་ཟེར་དེ་ག་རེ་ཟེར་ན་ད་ཆང་རག་བཟོ་བ་རེད། ད་ཆང་རག་དེ་མང་པོ་བཏུངས་པ་ཡིན་ན་ཡང་རླུང་པུ་ར་འཁྲུགས་འགྲོ་གི་རེད། ད་ཆང་རག་བཏུང་ཡས་དེ་མང་ཆེ་དེ་གི་རྒྱུ་མཚན་དང་པོ་ཆང་རག་སྐྱག་ལང་ཤོར་སའི་ཡུལ་གཙོ་ག་ཚོད་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་སེམས་ལ་དཀའ་ངལ་དང་ཅིག་སྡུག་བསྔལ་དེ་འདྲ་ཡོད་དུས་ཙམ་པ་ཨ་ནི་དེ་གི་སོ་སོ་གི་ད་སེམས་དང་ནུས་པའི་གི་ཨ་ནི་དཔེ་དེ་སེམས་ཤུགས་དང་དེ་འདྲ་མ་འདང་བའི་ཐོག་ནས་ཨ་ནི་དཔེ་དེ་སྡུག་བསྔལ་དེ་ཞེ་པོ་ཅིག་ཆེན་པོ་མཐོང་། དཀའ་ངལ་དེ་ཞེ་པོ་ཅིག་ཨ་ནི་ཐབས་ལམ་མེད་དུས་ཙམ་པ་ཨ་ནི་ཆང་རག་བཏུངས་ནས་ཨ་ནི་ར་བཟི་བས་ན་ཨ་ནི་དེ་ཁྱུག་ཙམ་རིང་ག་དེ་སྡུག་བསྔལ་དེ་བརླག་འགྲོ་གི་རེད་བ། ར་བཟི་བའི་རིང་ག་དེ་ད་ར་བཟི་བ་བཟི་བ་ཟེར་དེ་གང་ཅི་སྨྱོ་བ་རེད་ཟེར་བ་རེད། ད་ག་ཁྱུག་ཙམ་རིང་ག་སྨྱོན་པ་རུ་ཆགས་འགྲོ་བ་རེད། བསམ་རྒྱུ་དྲན་རྒྱུ་མེད་དེ་ཅིག་ཡོད་རེད་བ། དེ་སོ་སོ་གི་རྣམ་དཔྱོད་དེ་པུ་ར་བརླག་འགྲོ་དུས་ཙམ་པ་འོ་ད་དེ་འདྲའི་གི་རྐྱེན་བྱས་ནས། ཨ་ནི་ཆང་རག་མང་པོ་བཏུང་མཁན་ཡོད་རེད་བ། ད་དེ་ཆང་རག་དེ་ར་བཟི་བ་ཡིན་ན་ཨ་ནི་དཔེ་དེའི་སྐབས་དེ་ལ་བསམ་རྒྱུ་དྲན་རྒྱུ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རླུང་དེ་དེ་ཚོ་འཁྲུགས་པ་རེད། ད་གང་ཅི་རླུང་འཁྲུགས་པ་ཡིན་ན་བསམ་བློ་ལ་བསམ་རྒྱུ་དྲན་རྒྱུ་མེད་པ་རེད་བ། སྲོག་འཛིན་རླུང་ནི་མ་འཁྲུགས་པ་ཡིན་ན་ཏག་ཏག་བསམ་བློ་འཁོར་གྱི་རེད་བ། དེ་སོང་ཙང་ད་དེའི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཆང་རག་གི་བཏུང་མཁན་མི་དེ་ཚོ་ཚང་མ་ཨིན་ཇི་སྐད་ལ་ཡིན་ན་དེ་ལ་ད་ཆང་རག་ལང་ཤོར་ལང་ལ་ཤོར་བསྡད་མཁན་མི་དེ་ཚོ་ཆང་རག་མང་པོ་བཏུང་མཁན་དེ་ཚོ་སྐྱག་ལང་ཤོར་ནས་ཨ་ནི་ར་བཟི་ཙམ་ཨ་ནི་བསམ་རྒྱུ་དྲན་རྒྱུ་མེད་པ་ད་དེ་འདྲའི་ཐོག་ནས་ཁ་ཤས་ཅིག་ང་རང་ཚོ་བོད་པ་དེ་འདྲ་ལབ་པ་ཁོ་ར་བཟི་ནས་ཨ་ནི་དཔེ་ས་ར་དཀྱིལ་ལ་སྐྱུག་པ་ཤོར་ནས་བསྡད་ཤག་ཨ་ནི་སྐྱུག་པ་དེ་ཁྱི་ཡིས་བདག་གི་འདུག་ཁོ་རང་གིས་ཁྱི་ལྕགས་ལ་རྒྱག་གི་འདུག་ཟེར། ད་དེ་དུས་བསམ་བློའི་གི་བྱེད་ལས་ཚང་མ་ཉམས་ཕྱིན་པ་ལྟར་རུ་གཞན་ཁྱི་མཉམ་དུ་སྐྱུག་པ་ཤོར་ནས་བདག་མཁན་སུ་ཡོད་རེད། ད་དེ་ཚོ་མ་སྨྱོན་པ་ཆགས་ཁྱུག་ཙམ་རིང་ག་སྨྱོ་བ་འདྲ་བོ་ཞིག་རེད་བ། ར་བཟི། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་གང་ཅི་དོན་དག་རྡོག་རྡོག་དེ་ག་ཚོད་ན་སྡུག་བསྔལ་ལ་ཐབས་ལམ་བྱེད་མ་ག་ཚོད་འཐབ་རྩོད་བྱེད་མ་ཐུབ་པ་དང་། སྡུག་བསྔལ་མཉམ་དུ་ལ་གདོང་ལེན་བྱེད་མ་ཐུབ་པ། སྡུག་བསྔལ་གྱི་ལ་ཐབས་ཤེས་ག་རེ་འདུག་དེ་འདྲ་གི་མ་བདེ་བ་ཅིག་སེམས་ཤུགས་ཆག་ཨ་ནི་ད་དཔེ་ས་ད་ཐབས་ཡོང་ཨ་ནི་དེ་གཡོལ་གང་ཐུབ་བྱས་ཏེ་གཡོལ་ཡས་ཀྱི་ཐབས་ལམ་དེ་ཨ་ནི་ག་རེ་ཟེར་ན་ཆང་རག་རེད། གཅིག་དེ་ད་འདི་ལས་སྡུག་ག་གཅིག་ཡོད་རེད། ད་དུང་འདི་ག་རེ་ཟེར་ན་ད་དེང་སང་ཡོངས་གྲགས་ཐོག་ནས་ཨ་ནི་དུ་བ་འཐུང་ཡས་དེ་རེད། ད་དུ་བ་འཐུང་ཡས་དེ། དེ་ཌྲག་སི་ལབ་འདུག་བ། ད་ཡ་ཐག་དང་ཐ་མག་ནག་པོ་ཟེར། ད་དེ་ད་ཧོན་ཐོར་གི་སྡུག་ཅག་རེད། ད་དེ་འཐུང་མཁན་གྱི་ད་དེའི་རིགས་སུ་གྱུར་པ་དེ་མི་ཚེ་དཔེ་རྩ་སྟོང་མེད་པ་བཟོས་རེད། རང་མ་སྐྱིད་པ་ནང་མི་མ་སྐྱིད་པ་ཨ་ནི་སོ་སོའི་མི་ལུས་རིན་ཆེན་འཕྲོ་བརླག་བཏང་གི། ད་དེ་དུག་ཟེར་བ་ད་དུག་རང་རེད། ད་ཌྲག་ཟེར་དེ་དཔེ་དེ་ཡ་ཐག་ད་དུག་དུག་རྐྱང་རེད། ད་དེ་གི་ཨ་ནི་དཔེ་དེ་ཁ་ཚ་ད་སྲོག་འཛིན་རླུང་ལ་དཔེ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་བཏང་ནས་ཨ་ནི་ཀླད་པ་གི་ད་བསམ་སྤྱོད་ཚང་མ་འཁྲུག་འགྲོ་ཡ་སྦྱོར་བ། འོ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་སྲོག་རླུང་ད་མི་གི་མི་ཚེ་འཕྲོ་བརླག་བཏང་ཡ་དེ་རླུང་ད་རླུང་ཁ་ལ་དེ་བྱས་ནས་ད་གཅིག་དེ་རེད། ད་དུག་རིགས་དེ་ཚོ་བྱས། ད་ཁ་ཤས་ད་ད་གིན་གོང་དུ་ཞུས་པའི་ད་ཁ་ཤས་འདིར་ཡང་ཁོར་ཡུག་དེ་འདྲ་ཡོད་རེད་བ། ཁོར་ཡུག་ཐོག་ནས་ཅིག་ད་སོ་སོའི་ལས་ཀ་བྱེད་ས་ཡིན་ན་རེད། བཟའ་ཚང་གི་ནང་མི་ཡིན་ན་རེད། དེ་འདྲ་ད་ཁོར་ཡུག་སྦུ་སུབ་དོག་པོ་ཞེ་པོ་དེ་འདྲ་བྱས། ད་ལྟ་དཔེར་ན་ཇ་པན་འདྲ་བོ་ཡིན་པ་ན་ད་ཇ་པན་ལ་དཔེ་དེ་རང་ཤི་རྒྱག་དེ་ཞེ་པོ་ཞེ་པོ་ད་དཔེ་འབུ་སྲིན་དོག་པོ་ཡོད་ས་རེད་བ། ཁོར་ཡུག་དེ་དཔེ་ད་མི་བསྡད་ས་ཁང་པ་ཆུང་ཆུང་ཨ་ནི་དཔེ་བྲེལ་བ་ཚ་བོ་དངངས་སྐྲག་ཚ་བོ་ཀྱང་མི་ཚང་མ་དེ་འདྲས་ཀྱང་ཁོར་ཡུག་དེ་ལ་བསྡད་དུས་མ་རང་བཞིན་མེད་པའི་ང་རང་ཚོ་སོ་སོ་ལ་དེ་འདྲས་ཀྱི་གནོན་ཤུགས་ཐེབས་ནས་ཨོ་དེ་འདྲས་ཐོག་ནས་སོ་སོ་རང་ཉིད་ཀྱི་སོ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 ་གི་ས་ཆ་ལ་ཏག་ཏག་བསྡད་མ་ཐུབ་པས་ན་ཨ་ནི། དེ་འདྲས་ཀྱི་གནས་ཚུལ་གྱི་ད་ང་ཚོའི་ནང་ལྷགས་པ་རྒྱག་པ་ཟེར་བ། དེ་འདྲས་ཀྱི་ཨ་ནི་ཞོར་ཆག་ཕོག་བྱས་ནས་ཨ་ནི་སོ་སོའི་སེམས་ནང་ལ་ཨ་ནི་དཔེ་གནོན་ཤུགས་ཞེ་པོ་ཅིག་ཐེབས་ཡོང་གི་རེད་ད། ད་དེ་ཁོར་ཡུག་གི་གནས་ཚུལ་ལ་བརྟེན་ནས་ཡང་དེ་འདྲའི་ཆགས་མཁན་མང་པོ་ཡོད་རེད། ད་དེ་མིན་པའི་རྒྱུ་མཚན་མང་པོ་ཞེ་པོ་ཡོད་རེད། ད་ཡིན་ན་ཚང་མ་བཤད་ཐུབ་མི་འདུག་ཁ་སང་དུས་ཚོད་དེ་དཔེ་དེ་ཁ་སང་མགྱོགས་པོ་འགྲོ་བསྡད་འདུག་འོ་ཡ། ད་གང་ཅིའི་གནས་ཚུལ་དེ་འདྲའི་བྱས་ནས། ད་ཁོར་ཡུག་དེ་ཁ་ཚ་ལས་ཀ་བྱེད་ས་དང་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ནི་ཡང་དཔེ་སེམས་ལ་སྦུ་སུབ་དོག་པོ་ཆགས་ཡ་དེ་འདྲའི་གི་ད་ཅིག་ག་ཚོད་རེད། རྐྱེན་བྱས་ནས་དེ་འདྲའི་ཡོང་གི་འདུག་ཨ། ལས་ཀ་བྱེད་ས་ཡིན་ན་རེད། ད་དེ་ནས་ཁག་ཅིག་འདི་ཡོད་རེད། ལས་ཀ་བྱེད་དགོས་པ་གང་ཞིག་ལ་ལས་ཀ་ལ་མ་དགའ་མཁན། ལས་ཀ་ལ་ཅིག་འདོད་པ་མེད་མགྱོགས། རྒྱུ་མཚན་ཨ་ནི་དཔེ་དེ་ཅིག་ལས་ཀ་དེ་ཁག་པོ་འདུག་གླ་ཆ་ཉུང་ཉུང་འདུག་ཟེར་ལ་སོགས་པ། ཡང་ཁ་ཤས་ཀྱིས་ང་ལས་ཀ་བྱེད་ས་ལ་རོགས་པ་ཡག་པོ་མི་འདུག་ཨ་ནི་དཔེ་དེ་ད་ག་ཚོད་དབུ་འཛིན་ཡིན་ན་རེད། སྦྱིན་བདག་ཡིན་ན་དེ་ཚོ་སྡུག་ཅག་འདུག་ཟེར། ད་དེ་འདྲས་ཀྱི་ད་ཡང་མ་འགྲོ་གོང་རང་འགྲོའི་ལས་ཀ་གཞན་དག་མ་རག་པ་བྱས། ད་དེ་འདྲས་ཀྱི་ཨ་ནི་བཙན་གནོན་གྱི་འོག་ལ་ཨ་ནི་ལས་ཀ་བྱེད་འགྲོ་ཙམ་པ། ད་ཕ་གིའི་ཆུ་ཚོད་7་8་ལ་ཁ་སང་ནས་དཔེ་དེ་བཙོན་ཁང་ནང་ལ་བཅུག་བཞག་པ་ནང་བཞིན་དཔེ་སེམས་པ་སྦུ་སུབ་དོག་ཞེ་པོ་ཅིག་མ་བྱས་གོ་རང་བྱས་རེད། དཔེ་དངུལ་དགོས་ཀྱི་རེད་བ། ཨོ་ད་དེ་འདྲའི་ཐོག་ནས་ཨ་ནི་ལས་ཀ་ཡོད་པའི་གི་དགའ་སྣང་དང་སྤྲོ་སྣང་ཁྱོན་ནས་མེད་པ་བྱས། ཕར་འགྲོ་དུས་ནས་རེད། ཞོགས་པ་ནས་རེད། དཔེ་ནམ་རྒྱུན་དཔེ་དེ་གདོང་པ་དཔེ་དེ་སྐྱོ་ཐག་ཆོད་དེ་ནས་སྟོན་འགྲོ་གི་འདུག་ད་དེང་སང་ང་ཚོ་དེ་མི་ཊོ་དང་དེ་བྷ་སི་ནང་ལ་ཞོགས་པ་བལྟས་དང་མི་ཚང་མ་ཡིན་འདྲ་རེད། ད་ཞོགས་པ་དཔེ་དེ་དཔེ་སེམས་པ་སྐྱོ་མདོག་ཁ་པོ་བྱས་འགྲོ་དུས། ལས་ཀ་ལ་དགའ་གི་ཡོད་མ་རེད་བ། འོ་ད་དེ་ཚོ་གི་སོ་སོ་སོ་གི་བཟོས་པའི་གི་འདི་རེད། དགའ་ན་རེད་མ་དགའ་ན་ལས་ཀ་ནི་བྱེད་དགོས་རེད། དངོས་གནས་བྱས་ན་ད་ལས་ཀ་རེ་ཡོད། དཀོན་མཆོག་ཐུགས་རྗེ་ལ་ལས་ཀ་ཡོད། འཛམ་བུ་གླིང་ལ་ལས་ཀ་མེད་རྒྱུ་མི་ག་ཚོད་འདུག་ང་ལས་ཀ་ཡོད་རྒྱུ་ཡག་པོ་རེད་ཟེར་ན་དགའ་བ་སྐྱེས་ནས་འགྲོ་དགོས་རེད། ད་དེ་འགྲོ་མཁན་དེ་དཀོན་པོ་ཞེ་པོ་རེད་ཤག་ད་དེ་མང་ཆེ་ལས་ཀ་ལ་འདོད་པ་མེད། ཨ་ནི་ཡང་ཁ་ཤས་ཀྱི་ཅིག་གླ་ཆ་དང་དེ་འདྲའི་འདོད་པ་མེད། ད་དེ་འདྲའི་གི་ཐོག་ནས་ཡང་བཙན་གནོན་བྱས་ནས་ལས་ཀ་བྱེད་འགྲོ་མཁན་དེ་འདྲའི་མང་པོ་འདུག་ད་དེ་འདྲའི་གི་སྟེང་ནས་ཡང་ཅིག་སྲོག་རླུང་འཕར་ཡས་དང་ཁྲག་རླུང་འཕར་ཡས་དང་ད་དེ་རྒྱུ་མཚན་དེ་འདྲའི་མང་པོ་ཅིག་མཐོང་གི་འདུག་ད་དེ་འདྲ་ད་ལྟ་དེ་ངས་ཞུས་པ་དེ་དཔེ་མཚོན་ཁ་ཤས་ཅིག་གང་མགྱོགས་མགྱོགས་ཞུས་པ་ཡིན། ད་དེ་རྒྱས་པ་དང་ཞིབ་ཚགས་པོ་བཤད་པ་ཙམ་ད་དེ་བདུན་ཕྲག་མང་པོ་བཤད་ན་བཤད་ཚར་གི་མ་རེད། དངོས་གནས་སྐྱག་རྫུན་མེད། ངས་གི་བཤད་ཐུབ་ཀྱི་རེད། ད་ང་དེ་འདྲ་མཁས་པ་གང་ག་མ་རེད་དེ། སེམས་ཀྱི་བྱེད་ལས་དེ་འདྲས་ཀྱི་དེ་མི་བཟོ་དགུ་བཟོ་བྱེད་མཁན་སེམས་དེ་གི་ག་ཚོད་ཅིག་ང་ཚོ་ལ་གནོད་པ་སྐྱེལ་གི་འདུག་ངས་ད་གིན་ལབ་ཡ་དེ་རེད་ད། ང་ཟེར་མཁན་དེ་གི་ཨ་ནི་ཌིག་ཊེ་ཊར་རེད་བ། ད་ཁོ། ད་ང་དེ་གི་ཨ་ནི་དཔེ་དེ་བཙན་འོག་ན་ཅིག་ཁྲིད་ན་ཨ་ནི། ང་གི་ཨ་ནི་བྱ་བ་ལེགས་པ་དེ་ཚོར་དབང་ཆ་ཁྱོན་ནས་མེད་པ་དེ་བཙན་ཁྲིད་ར་བ་བྱས་ནས་ད་དེ་འདྲས་ཀྱི་ཨ་ནི་དཀའ་ངལ་འཕྲད་ནས་ང་ཚོ་མི་ཚེ་ནང་ལ་སྡུག་བསྔལ་མང་པོ་མྱང་གི་འདུག་ད་དེ་ཚོ་རྒྱུ་མཚན་རོབ་ཙམ་ཅིག་རེད། ད་དེ་རྒྱས་པོ་བཤད་དུས་ཚོད་མི་འདུག་སྐར་མ་50་ཟིན་འགྲོ་འདུག་ད་ད་ལྟ་སྐར་མ་40། དེ་སོང་ཙང་མི་མང་ཚང་མས་ད་ད་ལྟ་ངས་ཞུས་བཞག་པ་དེ་ལ་དེ་དགེ་མཚན་དང་རྒྱུ་མཚན་གཟིགས་ཀྱི་འདུག་ན་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། ད་དེ་ད་ལྟའི་དེ་སྲོག་རླུང་ནད་ཀྱི་བརྙན་འཕྲིན་དང་པོ་དེ་ཡིན། ད་དེའི་གཞུག་ཏུ་བརྙན་འཕྲིན་གཉིས་པ་དེ་ལ་ཨ་ནི་ནད་རྟགས་ག་རེ་ཡོང་གི་རེད། ད་སྲོག་རླུང་གི་དཀའ་ངལ་འཕྲད་པས་ན་སྲོག་རླུང་གི་ནད་བྱུང་བས་ན་ད་ནད་རྟགས་ག་རེ་ག་རེ་ཐོན་གི་རེད་ཟེར་ཏེ་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་དེའི་གཞུག་དེ་ལ་ཨ་ནི་ནད་རྟགས་དེ་ཚོ་ཐོན་པ་དང་དཀའ་ངལ་འཕྲད་པས་ན་དེ་ལ་ཐབས་ལམ་ག་རེ་ཡོད་རེད་ཟེར། ད་དེ་ཚོ་བྱས་ནས་མ་བྱས་ནས་བརྙན་ཐུང་དང་པོ་གཉིས་པ་གསུམ་པ་བྱས་ནས་སྲོག་རླུང་གཅིག་པོ་ལ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེའི་གཞུག་ལ་སྙིང་རླུང་དེ་ཚོ་མར་འགྲེལ་བཤད་རྒྱག་ཡ་ཡིན། ཅིག་དེ་ལ་ཐུགས་སྣང་དང་ཅིག་ཡག་ཅིག་ཏོག་ཙམ་ཕན་ཐོགས་འདྲ་བོ་མཐོང་གི་ཡོད་ན་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་ཞུ་གི་ཡིན། ཨ་ནི་གལ་ཏེ་ངེད་ཀྱི་དེ་ཚོ་ཡང་ཅིག་དགོས་པ་རྒྱུ་མཚན་ཡག་པོ་ཡོད་ཟེར་གི་ཡོད་ན་ཨ་ནི་དགའ་བོ་དགའ་ཉེ་དང་ཅིག་གྲོགས་པོ་གྲོགས་མཆེད་གཞན་དག་ལ་སྤེལ་རོགས་གནང་། གང་བྱས་ང་ཚོའི་གི་གནས་ས་འཛམ་བུ་གླིང་འདི་ནང་ན་ད་ད་ལྟ་ང་རང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་ཕེབས་ཙམ་པ་ད་ཕྱི་རྒྱལ་གྱི་ལྷགས་པ་དང་ང་རང་ཚོ་བོད་པ་ལ་ཏོག་ཙམ་རྒྱབ་བྱས་ནས་བོད་པ་དེ་ཚོ་ཕྱི་རྒྱལ་འདྲ་བོ་ཆགས་ཡོང་གི་འདུག་ཨ། ད་ཨིན་ཇི་སྐད་ལ་ཁོང་ཚོ་སི་ཊེ་རེ་སི་ཊེན་ཤན་ནར་ཝ་སི་དེ་མང་པོ་ཞེ་པོ་འདུག་ང་ཚོ་འདྲ་བོ་དེ་གི་མ་རེད། ད་ལོ་30་འདས་པའི་ཕྱི་རྒྱལ་གྱི་ལེགས་ཆ་ལེན་དགོས་མ་གཏོགས་ཕྱི་རྒྱལ་གྱི་བྱས་བསྡད་པའི་དཔེ་ངན་པ་ང་ཚོ་ལྟ་བ་ཉིད་ལྟ་གི་མེད། འདི་སོང་ཙང་ང་ཚོ་ལོ་ང་དང་པོ་ཡོང་དུས་ནས་ལོ་གཅིག་ལོ་40་ཡས་མས་ནས་ཡོང་པ་ཡིན། ད་ལྟ་རང་འདྲ་བསྡད་ཡོད་མ་གཏོགས་འགྱུར་བ་ཐེབས་མེད། འདི་ཁ་སང་རང་སེམས་རང་གིས་བདག་པོ་རྒྱག་དགོས་རེད་བ། སོ་སོའི་བྱ་བ་སོ་སོས་སོ་སོའི་ལུས་སེམས་དེ་སོ་སོ་ཏག་ཏག་ཅིག་ཉར་བསྡད་དགོས་ཀྱི་སོང་ཙང་དེ་འདྲས་མེད་པ་ཅིག་ད་དེང་སང་ལོ་གཞོན་གཞོན་དེ་འདྲ་ཁ་ཤས་ཀྱིས་ཡང་ཕྱི་རྒྱལ་གྱི་འདི་ལྷགས་པ་འདྲ་བོ་དེ་བརྒྱབ་ནས་དེ་འདྲས་བྱས་ནས་ཨ་ནི་ རང་བཞིན་མེད་པའི་དངངས་སྐྲག་དང་ཅིག་ཞེད་སྣང་དང་སེམས་འཚབ་དང་སེམས་པ་ཚ་ག་ཚི་གི་ཆགས་ཡ་དང་དེ་འདྲའི་ད་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་གཞུག་གུ་དེ་ལ་འགྲེལ་བཤད་རྒྱག་གི་ཡིན། ད་ལྟ་ནད་རྟགས་ནད་ཀྱི་རྟགས་ག་རེ་ཡོད་མེད་དེ་དུས་དེ་གི་ཨ་ནི་ཕལ་ཆེར་ཐུགས་ཕན་གསོས་པའི་རེ་བ་ཡོད། ད་གང་ལྟར་དེ་ངའི་གི་ཐོག་ནས་ང་རང་གི་གང་ཡོང་ཅི་ཡོང་ཅིག་འགྲེལ་བཤད་རྒྱག་དགོས་དེ་གང་ཅི་དུས་ཚོད་ལ་དཔག་པའི་མང་པོ་རྒྱབ་ཐུབ་ཀྱི་མི་འདུག་ད་གཙོ་བོ་གཙོ་བོ་ར་བ་དེ་འདྲའི་རོབ་ཙམ་ཞུས་པ་ཡིན། ཨ་ནི་ད་བརྙན་ཐུང་སྲོག་རླུང་གི་བརྙན་ཐུང་གཉིས་པ་དེའི་བར་དུ་ཨ་ནི་ལྷན་རྒྱས་ཚང་མ་སོ་སོ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ཅིག་ད་ད་ལྟ་འགྲོ་བཞིན་པའི་ད་ལྟ་ང་ཚོ་ནད་ཡམས་སྡུག་ཅག་དེ་ཡོད་དེ་ཡོད་བཞིན་པ་རེད། ཨ་ནི་དེ་ཚོ་ཐོག་ལ་ཨ་ནི་སོ་སོ་གི་སྲུང་སྐྱོབ་དང་སྔོན་འགོག་ག་རེ་གནང་ཡོད་དེ་ཚོ་གང་གཟབ་གཟབ་གནང་རོགས་གནང་། མི་ལུས་རིན་ཆེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལགས་སེ། ཡང་ཐུགས་རྗེ་ཆེ། ཨ་ནི་ཡང་ཡིན་རྒྱུ་བརྙན་ཐུང་གཉིས་པའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།